པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤེས་རབ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་མེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 ཨོ། ད་རྣམ་པ་ཚོ་ཚང་མ་ལ་སྒོ་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་གྲུབ་མཐའ་ཁྲིད་པའི་དུས་ཚིགས་ཀྱི་ཉི་མ་གཉིས་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་དང་འབྲེལ་བ་ཡོད་པའི་ཨ་ནི་སྤྱི་བཤད་ཀྱི་སྐད་ཆ་བྱས་ཡོད་རེད་པ། ད་ཆ་ཚང་བ་ཅིག་འདི་ནས་ཞུ་ཐུབ་ཀྱི་མི་འདུག་སྟེ། ཏོག་ཙམ་གནད་འགག་ཡོད་པའི་གི་བཀའ་མོལ་དེ་གས་དེ། ག་རེ་ཟེར་དགོས་རེད། ད་ཚིག་སྡོང་ཕྲུག་འདྲ་བོ་བརྒྱབ་ནས་ཁ་སང་ངས་མར་ཞུས་པ་ཡིན། ད་ཕལ་ཆེར་ང་ཚོ་དེ་རིང་གི་དུས་ཚིགས་དེ་ང་རང་ཚོ་སློབ་དེབ་ནང་བཞིན་བྱས་ནས་འདུག་སེ་བྱས་ནས་མར་ཅིག་འགྲོ་ན་བྱེད་ས་རེད། ད་ལྟ་ན་ང་ཚོ་ཕྱག་ལ་ཡོད་པའི་སློབ་དེབ་དེ་གྲུབ་མཐའ་རིན་པོ་ཆེའི་ཕྲེང་བ། གྲུབ་མཐའ་རིན་པོ་ཆེའི་ཕྲེང་བ། དེ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། ཨ་ནི་ཁོ་དཔེ་ཆ་དེ་ག་རེ་ཟེར་དགོས་རེད། ང་ཚོ་མགོ་མ་ཚོས་པའི་སྔོན་ལ། དཔེ་ཆ་འདི་མཛད་པ་པོའི་གང་ཟག་ཅིག་ཡོད་རེད། མཛད་པ་པོའི་གང་ཟག་དེ་ངོ་སྤྲོད་བྱེད་ཡག་གི་དེ་འདྲའི་ལུགས་སྲོལ་ཡོད་རེད། རྗེ་ཙོང་ཁ་པ་ཆེན་པོའི་གི་བྱང་ཆུབ་ལམ་རིམ་ཆེན་མོའི་ནང་ལ་ཡང་། དེ་ནི་ག་རེ་ཟེར་དགོས་རེད། ཆོས་འཁོར་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་གི། ཨ་ནི་བྱང་ཆུབ་ལམ་རིམ་གྱི་མཛད་པ་པོ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལོ་རྒྱུས་དེ་འདྲ་གསུངས་འདུག་གནང་ཐལ། དངོས་གནས་བྱས་ན་དཔེ་ཆ་གང་འདྲ་ཅིག་ཁྲིད་ཀྱི་ཡོད་ན་ཡང་དེ་ཁྲིད་རྒྱུ་གི་དཔེ་ཆ་དེ་གི་མཛད་པ་པོ་དེ་གི་རྣམ་ཐར་སྙིང་བསྡུས་ཅིག་ཞུ་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ང་རང་ཚོ་ད་རེས་དུས་ཚོད་ཀྱི་ཆ་ནས་ཏོག་ཙམ་དཀའ་ངལ་ཡོད་པ་ཡིན་ཙང་ནི་ང་ཚོ་མཛད་པ་པོ་དེ་ཞུ་མི་དགོས་པ་བྱས། ད་མཛད་པ་པོ་འདི་ག་རེ་ཟེར་དགོས་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་ཆགས་བསྡད་ཡོད་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་འདྲ་པོ་ཅིག་ཡིན་ན། དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ལ། ད་བོད་ཀྱི་བླ་མའི་ནང་ནས་ག་རེ་ཟེར་དགོས་རེད། ཧ་ཅང་གི་དེ་ནི་མཁྱེན་རྒྱ་ཆེན་པོ། གཞུང་ལུགས་གཟིགས་རྒྱ་ཆེན་པོ། གཞུང་ལུགས་ཧ་ཅང་གི་གཟིགས་རྒྱ་ཆེན་པོ། དངོས་གནས་དྲང་གནས་ཀྱི་གཞུང་ལུགས་གཟིགས་རྒྱ་ཆེན་པོ་དེ་འདྲ་ཅིག་དཀོན་པོ་རེད་གསུང་གི་འདུག་ཁོ་རང་གི་ཕྱག་དཔེ་ལ་གཟིགས་པ་ཡིན་ན། དཔེ་དུ་བཀའ་འགྱུར་དང་བསྟན་བཅོས་ཨ་ནི་ཡོངས་སུ་རྫོགས་པ་གཟིགས་ཡོད་པའི་གི་དཔེ། ང་ཚོ་ཅིག་མཚན་རྟགས་འདྲ་པོ་དེ་གསལ་པོ་ཡོད་པ་ཙམ་དུ་མ་ཟད། ཁོ་རང་སྔ་ལ་ཕེབས་པའི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་རིས་མེད་ཀྱི་མཁས་པ་དེ་ཚོ་གི་ལེགས་བཤད་ནང་ལ་ཡང་དཔེ་ཞེ་པོ་ཅིག་གི་མཇལ་ཡོད་པ། གཟིགས་རྒྱ་ཆེན་པོ་ཡོད་པ། དེ་འདྲའི་གི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་པ་རེད། ཁོ་རང་ཨ་ནི་ང་ཚོ་དེ་རིང་སང་ཉིན་འབྲས་སྤུངས་ལ་བློ་གསལ་གླིང་དུ་སྒོ་མང་གཉིས་ཡོད་པའི་ནང་ནས་སྒོ་མང་གི་དེ་ནི་ཡིག་ཆ་གི་བདག་པོ་དེ་ཆགས་བསྡད་པ་རེད། ཨ་ནི་སྔས་མ་ལྷ་ས་ནས་སློབ་སྦྱོང་བྱས་ནས་སློབ་སྦྱོང་མཐར་ཕྱིན་ཚར་བའི་རྗེས་ལ། ཨ་ནི་ང་ཚོ་ཨ་མདོ་ཕྱོགས་ལ་མར་ཕེབས་ནས། ཨ་ནི་ག་རེ་ཟེར་དགོས་རེད། བླ་རུང་བཀྲ་ཤིས་འཁྱིལ་ཟེར་དེ་ད་མདོ་སྨད་ཕྱོགས་ནས་ད་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་དཔེ་ག་རེ་ཟེར་དགོས་རེད། ཨ་ནི་བཤད་གྲྭ་དཔེ་དེ་རྒྱ་ཆེ་ཤོས། མཁས་པ་ཡང་དེ་ནི་ཧ་ཅང་གི་མང་པོ་ཐོན་ས། དེ་འདྲའི་གི་བསམ་གྱིས་མི་ཁྱབ་པའི་གི་དེ་ནི་ཆོས་སྡེ་རྩ་ཆེན་པོ་ཅིག་རྒྱག་ཡོད་རེད་བ། དེ་ཆོས་སྡེ་དེ་དུམ་བུ་དུམ་བུ་ཕྱག་འདེབས་པ་པོ་ཆགས་བསྡད་ཡོད་རེད། དེའི་གི་སྐུ་ཕྲེང་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཀུན་མཁྱེན་འཇིགས་མེད་དབང་པོ་ཟེར་ནས་ད། ཁོ་རང་གི་སྐུ་ཕྲེང་དང་པོ་དང་མཉམ་པའི་གི་ཨ་ནི་ཧ་ཅང་གི་དེ་ནི་བླ་མ་རྩ་ཆེན་པོ་ཞིག་འདི་འདྲ་ཞིག་ཕེབས་པ་རེད། ཁོང་གིས་མཛད་པའི་ཨ་ནི་གྲུབ་མཐའ་དེ་ཆགས་འདུག་ད་རིང་འདི་གྲུབ་མཐའ་དེ། གྲུབ་མཐའ་འདི་གིས་མཚོན་པའི་ཀུན་མཁྱེན་འཇིགས་མེད་དབང་པོ་ལ་གསུང་འབུམ་ཡང་དེ་ནི་དཔེ་མང་པོ་ཡོད་པ་རེད། དཔེ་མང་པོ་ཡོད་དེ་རེད། ད་ལྟ་ང་ཚོ་སློབ་དེབ་ནང་ཡོད་པའི་གྲུབ་མཐའ་དེ། ཁོ་རང་གི་སྐུ་ཕྲེང་དང་པོ། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་དེ་ནི་གྲུབ་མཐའ་ཆེན་མོ་ཡོད་རེད་བ། ཨ་ནི་གྲུབ་མཐའ་ཆེན་མོའི་ནང་ལ་ཡོད་པའི་ད་གནད་འགག་དེ། ཚུར་ཨ་ནི་བསྡུས་ནས་ད་དཔེར་ན་ཆ་བཞག་ན་ང་ཚོ་ད་གྲུབ་མཐའ་ལ་སློབ་སྦྱོང་དང་པོ་བྱེད་མཁན་གྱི་ལས་དང་པོ་བའི་གང་ཟག་དེ་ཚོར་དགོངས་པ་བཞེས་ནས། ཨ་ནི་དེ་ནང་ལ་གྲུབ་མཐའི་གི་རྣམ་གཞག་གལ་ཆེ་བ་དེ་གའི་དེ་ཚུར་བསྡུས་ནས། མཛད་བྱང་ཆུབ་ཀྱི་དཔེ་ཆ་ཞིག་ཆགས་བསྡད་ཡོད་རེད། ད་ཁོ་རང་གིས་ད་ལྟ་དེའི་ཚུར་བསྡུ་ས་གི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ང་ཚོ་བོད་ལ་ད་བཤད་མི་དགོས་པ་རེད། རྒྱ་གར་ནས་རྒྱ་གར་དང་བོད་གཉིས་ཀའི་གི་ང་ཚོ་མཁས་པའི་གི་གསུང་གི་ཁྲོད་ལ་བསམ་བློ་བཏང་པ་ཡིན་ན་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་གྲུབ་མཐའ་ཆེན་མོ་ནང་བཞིན་གྱི་གྲུབ་མཐའི་སྐོར་གྱི་རྒྱས་པོ་ཅིག་ནམ་ཡང་ད་རག་ཡ་ཡོད་མ་རེད། བྱས་ཙང་དེ་བོད་པ་ཙམ་མ་ཟད་རྒྱ་ གར་མཁས་པའི་ལེགས་བཤད་ནང་ལ་ཡོད་པའི་གྲུབ་མཐའ་ལ་ཕར་གཟིགས་པ་ཡིན་ན། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་གྲུབ་མཐའ་ནང་བཞིན་གྱི་གྲུབ་མཐའ་རྒྱས་པོ་ཅིག་དང་། གྲུབ་མཐའ་ཞིབ་ཚགས་པོ་དང་གྲུབ་མཐའ་ཁ་གསལ་པོ་དེ་འདྲ་ཅིག་ཡོད་མ་རེད། དེ་ཁ་སང་ཞུས་པ་ཡིན་པ། བྱས་ཙང་དེའི་གྲུབ་མཐའ་དེ་གི་རྣམ་གཞག་ད་དེའི་གྲུབ་མཐའ་དེ་ཧ་ཅང་གི་རྒྱ་ཆེན་པོ་ཡོད་དུས་ཙང་ནི་ང་ཚོ་ལས་དང་པོ་བའི་གང་ཟག་དེ་ཚོ་གྲུབ་མཐའ་ལ་སྦྱངས་པ་བྱེད་མཁན་དེ་གི་གཞུང་ལུགས་ཕོན་ཆེན་པོ་དེ་འདྲ་ཅིག་སྦྱང་ཐུབ་ཀྱི་མེད་པ་ཡིན་ཙང་། དེའི་ནང་ནས་གྲུབ་མཐའ་ལ་ཉེ་བར་མཁོ་བའི་གནད་འགག་དེ་ཚོ་ཚུར་བསྡུས་ནས། ཨ་ནི་རྟེན་བྱང་ཆུབ་ཀྱི་དཔེ་ཆ་ཆགས་བསྡད་པ་རེད་ཟེར། འདི་གྲུབ་མཐའ་རིན་ཆེན་ལྗོན་དབང་འདི། འདིའི་གྲུབ་མཐའ་དེ་གི་མིང་ལ་ཨ་ནི་གྲུབ་མཐའ་རིན་ཆེན་ལྗོན་དབང་། བྱས་ཙང་གྲུབ་མཐའ་རིན་ཆེན་ལྗོན་དབང་ཟེར་དགོས་ཡ་གི་ད་གནད་འགག་ཅིག་ཡོད་རེད་བ། གྲུབ་མཐའ་ཟེར་དུས་ཙང་ནི་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ཁ་སང་ལ་ཞུས་པ་ཡིན། ད་རེས་འདིའི་གྲུབ་མཐའ་ཟེར་ཡ་གི་གྲུབ་མཐའ་དེ། ཨ་ནི་ནང་པའི་གྲུབ་མཐའ་གཅིག་པུ་ལ་གོ་རྒྱུ་ཡོད་མ་རེད། འདིའི་གྲུབ་མཐའ་དེ་གི་ནང་ལ་ཨ་ནི་ཕྱི་རོལ་པའི་གྲུབ་མཐའ་ཡང་ཚུད་བསྡད་ཡོད་རེད། ནང་པའི་གྲུབ་མཐའ་ཡང་ཚུད་བསྡད་ཡོད་རེད། འདིའི་གྲུབ་མཐའ་དེ་ག་རེ་རེད་ཟེར་ན། དཔེ་ཆ་འདིའི་ནང་ལ་ཨ་ནི་ནང་པའི་གྲུབ་མཐའ་ཞིག་གི་འགྲེལ་བཤད་མ་བརྒྱབ་པའི་སྔོན་རོལ་དུ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཕྱི་རོལ་པའི་གྲུབ་མཐའ་དྲུག་གི་འགྲེལ་བཤད་རེད་བ། ཕྱི་རོལ་ཡང་མིན་ན་ཕྱི་རོལ་པའི་གྲུབ་མཐའ་ལྔ་ཡི་འགྲེལ་བཤད་དང་། ཕྱི་རོལ་པའི་གྲུབ་མཐའ་དྲུག་གི་འགྲེལ་བཤད་དེ་ཡང་གཉིས་སྒྲིལ་བྱས་ཡོད་པ་རེད། དེ་ཡིན་དུས་ཙང་ནི་འདི་ནང་ལ་མིང་ལ་ཨ་ནི་གྲུབ་མཐའ་རིན་ཆེན་ལྗོན་དབང་ཟེར་ཡས་ཀྱི་གྲུབ་མཐའ་དེ་ནང་ལ། ཨ་ནི་ནང་པའི་གྲུབ་མཐའ་དང་ཨ་ནི་ཕྱི་རོལ་པའི་གྲུབ་མཐའི་རྣམ་གཞག་གཉིས་ཀ་ཡོད་པ་དེ་གོ་བ་ལེན་ཐུབ་དགོས་རེད། ག་རེ་ཟེར་དགོས་རེད། ད་གྲུབ་མཐའ་འདིའི་ནང་ལ་ང་ཚོ་ཕྱི་རོལ་པའི་གྲུབ་མཐའི་འགྲེལ་བཤད་རྒྱག་ཡ་གི་ཕྱི་རོལ་པ་ཅིག་ཡོད་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱ་གར་ལ་དེ་ནི་མངོན་པར་རྫོགས་པར་སངས་རྒྱས་ནས། སངས་རྒྱས་པའི་མཛད་པ་མཛད་ནས་ད་ཕྱིས་སུ། ང་ཚོ་ཕྱི་རོལ་པའི་གྲུབ་མཐའ་དེ་གའི་དེ་རེད། གཙོ་བོ་དེ་རྒྱ་གར་ལ་ཡོད་པའི་ཕྱི་རོལ་པའི་གྲུབ་མཐའ་དེ་གའི་དེ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་སངས་རྒྱས་ཀྱི་རྗེས་སུ་ཕེབས་པའི་རྒྱ་གར་གྱི་དཔེར་ན་ཆ་བཞག་ན་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་བཅུ་བདུན་ལ་སོགས་པ་དེ་ཚོ་གིས་རྒྱ་གར་ལ་བཞུགས་རྒྱ་གར་ལ་ཡོད་པའི་གནས་སྐབས་ཀྱི་ད་ཁོ་རང་ཚོ་གི་ཤུགས་ངར་ལ་རྒྱ་གར་རང་ལ་ཡོད་བསྡད་པའི་ཨ་ནི་ཕྱི་རོལ་པའི་གྲུབ་མཐའ་དེ་གའི་དེ་གི་འགྲེལ་བཤད་དེ་དེ་གའི་དེ་གི་འདོད་པ་དང་འགྲེལ་བཤད་དེ་བཀོད་ཀྱི་ཡོད་རེད། དེ་གའི་དེ་གི་འགྲེལ་པ་དང་འགྲེལ་བཤད་དེ་བཀོད་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་དེ་ནི་ང་ཚོ་ནང་པའི་གི་སྟོན་པ་དང་ནང་པའི་གྲུབ་མཐའ་དེ་ཕྱི་རོལ་པའི་གྲུབ་མཐའ་དང་དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། རྟོག་གེ་སྡེ་ལྔ་ཡོད་རེད་བ། ཕྱི་རོལ་པའི་གྲུབ་མཐའ་རྟོག་གེ་སྡེ་ལྔ་ཟེར་ཡས་ཀྱི། རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་ཟེར་ཡས་ཀྱི་ཕྱི་རོལ་པའི་གྲུབ་མཐའ་གི་སྡེ་ལྔ་དང་སྡེ་དྲུག་དེ། ཨ་ནི་སྐབས་དེ་དུས་སངས་རྒྱས་ཞལ་བཞུགས་པའི་གནས་སྐབས་ནས་ཡོད་རེད། སངས་རྒྱས་མ་ཕེབས་པའི་སྔ་རོལ་ནས། ཨ་ནི་རྒྱ་གར་ལ་ད་ལྟ་ང་ཚོ་འོག་ནས་འཆད་པར་འགྱུར་བའི་ཕྱི་རོལ་པའི་གྲུབ་མཐའ་དྲུག་དང་གྲུབ་མཐའ་ལྔ་ཟེར་ཡས་དེ། རྟོག་གེ་སྡེ་ལྔ་ཟེར་ཡས་དེ་དེ་དུས་ནས་ཡོད་པ་རེད། དེ་དུས་ནས་ཡོད་པ་རེད། དེ་འདྲ་ཡིན་ཙང་། ཕྱི་རོལ་པའི་གྲུབ་མཐའ་སྡེ་ཚན་མང་པོ་ཅིག་ཡོད་པའི་དཀྱིལ་ནས། ཡོད་པ་དེ་གི་ས་ཆ་དེ་གི་ནང་ནས། ཨ་ནི་ནང་པའི་གྲུབ་མཐའ་དེ་སངས་རྒྱས་ཀྱིས་སྲོལ་གསར་དུ་བཏོད་པ་རེད་བ། དེ་ཡིན་དུས་ཙང་ནས་སངས་རྒྱས་ཞལ་བཞུགས་པའི་གནས་སྐབས་ཀྱི་སངས་རྒྱས་ཀྱི་གསུང་ཡིན་ན་འདྲ། སངས་རྒྱས་ཀྱི་རྗེས་སུ་ཕེབས་པའི་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་བཅུ་བདུན་ལ་སོགས་པ་དེ་ཚོ་གིས། ཨ་ནི་ང་རང་ཚོ་དཔེ་ཆ་མཛད་དུས་སྐབས་དེ་དུས་ཙམ་པ་ཁོ་རང་ཚོ་གི་ཉེ་འཁོར་ལ། དངོས་སུ་རྩོད་པ་རྒྱག་མཁན་གྱི་ཕྱི་རོལ་པ། རྟོག་གེ་སྡེ་ལྔ་དེ་ཚོ་ཡོད་པ་ཡིན་ཙང་ནི་ཨ་ནི་དེའི་འདོད་པ་མང་པོ་ཅིག་རང་བཞིན་གྱིས། ཨ་ནི་ང་ཚོ་ནང་པའི་གི་པཎ་གྲུབ་བཅུ་བདུན་གྱི་གསུང་ནང་ལ་དོན་ཡོད་རེད་བ། ག་ཟེར་ན་ཕར་ཤུགས་ངར་དེ་ཕར་བཀག་དགོས་དུས་ཙང་ནི་དོན་ཡོད་དུས་ཙང་ནི་ད་འདི་བཀག་འདི་གཙོ་བོ། ཨ་ནི་འདི་ནང་ཕྱི་རོལ་པའི་གྲུབ་མཐའ་རྟོག་གེ་སྡེ་ལྔ་ཟེར་ཡས་དེ་སྐབས་དེ་དུས་ཙམ་པ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དང་། ད་ག་ནང་བཞིན་བྱས་ནས་པཎ་གྲུབ་བཅུ་བདུན་ལ་སོགས་པའི་རྒྱ་གར་གྱི་ནང་པའི་པཎ་གྲུབ་དེ་ཚོ་ཕེབས་པའི་གནས་སྐབས་ཀྱི་ཡོད་བསྡད་པའི་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་གི་འདོད་པ་དེ་གཙོ་བོ་བྱེད་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་སྔས་མ་ནཱ་ལེནྡྲ་ལ་རེད་བ། ང་ཚོ་རྒྱ་ནག་གི་དགོན་པ་དེ་ཚོ་ཡི་ད་ག་ནང་བཞིན་ཡིན་གྱི་རེད། ཨ་ནི་བོད་དགོན་པ་དེ་ཚོ་ཡི་དེ་འདྲས་རེད་བ། ང་རང་ཚོ་དགོན་པ་ནང་ལ་ཡོད་པའི་གི་ཨ་ནི་མཁས་པ་རྩ་ཆེ་ཤོས་དང་། བླ་མ་རྩ་ཆེ་ཤོས་དེ། དགོན་པའི་སྦུག་ལ་བཞུགས་ཀྱི་རེད་བ། ད་དགོན་པའི་གི་གཙུག་ལག་ཁང་ཡག་ག་ག་འདྲས་ཡིན་ན་ཡང་གཙུག་ལག་ཁང་ཡག་ཤོས་དེ་ནང་ལོགས་ལ་ཡར་བཞུགས་པ་མ་གཏོགས་ཅིག་གི་ཕྱི་རོལ་གྱི་སྒོ་གི་རྩ་ལ་མར་བཞུགས་ཀྱི་མ་རེད་བ། སྔས་མ་ནཱ་ལེནྡྲ་ཡིན་ན་དེ་མ་རེད། ནཱ་ལེནྡྲ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ནཱ་ལེནྡྲ་ལ་སྒོ་ཆེན་པོ་བཞི་ཡོད་རེད། ནཱ་ལེནྡྲ་ལ་ཤར་ལྷོ་ནུབ་བྱང་གི་སྒོ་ཆེན་བཞི་དང་། མཚམས་བཞི་ལ་དེ་ནི་ག་རེ་ཟེར་དགོས་རེད། སྒོ་ཆུང་བཞི་གི་ཨ་ནི་སྒོ་བརྒྱད་ཡོད་རེད་བ། དེ་སྒོ་བརྒྱད་ཡོད་དུས་ཙང་ནི་ཨ་ནི་མཁས་པ་སྐད་གྲགས་ཆེ་ཤོས་དེ་ཚོ་ག་པར་བཞུགས་ཀྱི་ཡོད་རེད་ཟེར་ན། ཨ་ནི་སྒོ་ཆེན་གི་ཨ་ནི་ག་རེ་ཟེར་འཁྲིས་ལ་ཁང་པ་ཅིག་བཟོས་ནས་དེ་ནང་བཞུགས་ཀྱི་ཡོད་རེད། སྒོ་གི་འགྲོ་ལ་སྒོ་ཆེན་བཞི་པོ་དེ་གི་འཁྲིས་ལ་བཞུགས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་མཁས་པ་འབྲིང་འབྲིང་དེ་ཚོ་ ཚང་ཞིག་གི་སྒོ་ཁྱུད་ཡོད་རེད་པ། སྒོ་ཁྱུད་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། འཁྲིས་ལ་བཞུགས་ཀྱི་ཡོད་རེད། མ་གཏོགས་ག་རེ་ཟེར་དགོས་རེད། མཁས་པ་སྐད་གྲགས་ཆེ་ཤོས་དེ་ཚོ་སྒོ་ཁ་མ་བཞུགས་པ་བྱས་ནས་ཨ་ནི་གཙུག་ལག་ཁང་གི་སྦུག་དང་། གཙུག་ལག་ཁང་ནང་ལོགས་ལ་དཔེ་ཁང་པ་སྐྱིད་ཤོས་དེ་ཚོ་ནང་བཞུགས་ཀྱི་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ནཱ་ལེནྡྲ་ཟེར་མཁན་དེ་རྒྱ་གར་ལ་དར་བ་རེད། རྒྱ་གར་སྐབས་དེ་དུས་ཙམ་པ་ནས་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་ཡོད་རེད། ཡོད་དུས་ཙང་ནི། རྟག་ཏུ་ཨ་ནི་དགོན་པའི་ནང་ལ་ཕྱི་རོལ་པ་དེ་ཚོ་རྩོད་པ་རྒྱག་མཁན་སླེབས་ཀྱི་ཡོད་རེད་པ། རྩོད་པ་རྒྱག་མཁན་སླེབས་ནས་སུན་པོ་བཟོ་གི་ཡོད་རེད། དེ་བཟོ་དུས་ཙང་ནི་ཨ་ནི་ག་རེ་ཟེར་དགོས་རེད། དང་པོ་ཉིད་ནས་སྒོ་ནས་ཡང་སླེབས་འོང་དུས་ནི་ཨ་ནི་མཁས་པ་ཆེན་པོ་དེ་ཚོ་དང་ཐུག་བྱས་ཨ་ནི་དེ་ཚོ་གི་རྩོད་པས་ཕམ་པ་བྱས་ནས་ཕྱི་ལོགས་ཕར་ཕུད་བཞག་གི་ཡོད་རེད། མར་ཕུད་བཞག་གི་ཡོད་རེད་མ་གཏོགས་ནང་ལོགས་ཡར་ཡོང་བཅུག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཕྱི་རོལ་པ་ཁོ་རང་ཚོ་གི་རྩོད་པ་རྒྱག་མཁན་གྱི་ཕྱི་རོལ་པ་ཡིན་ན་ཡང་། ཕྱི་རོལ་པ་ཁོ་རང་ཚོ་ང་མཁས་པ་ཆེན་པོ་ཡིན། ངས་ག་རེ་ཟེར་དགོས་རེད། ནཱ་ལེནྡྲ་གི་མཁས་པ་དེ་ཚོ་གི་རྩོད་པའི་ཐོག་ནས་ཕམ་པ་བྱེད་ཐུབ་སོ་སོ་འདྲ་པོ་དེ་འདྲ་གི་སོ་སོ་ལ་སྤོབས་པ་ཡོད་མཁན་དེ་འདྲ་ཡིན་ན་སྒོ་ཕྱི་ནས་འཛུལ་ནས་ཡོང་དགོས་པ་རེད། ཡང་དེ་མ་ཡིན་པ་བྱས་ནས་ཡང་ག་རེ་ཟེར་དགོས་རེད། ཨ་ནི་ཅིག་ནཱ་ལེནྡྲ་ལ་རྩོད་པ་རྒྱག་མཁན་འགྲོ་གི་ཡིན། ཡིན་ན་ཡང་མཁས་པ་པཎྜི་ཏ་ཆེན་པོ་དེ་ཚོ་གླགས་འཁེལ་ས་མ་རེད། ཨ་ནི་ཅིག་འབྲིང་འབྲིང་དེ་ཚོ་གླགས་འཁེལ་མི་འཁེལ་ལྟ་ནས་རྩོད་པ་རྒྱག་གར་འགྲོ་གི་ཡིན་གསུང་ཡ་དེ་ཚོ་ཚང་ཞིག་གི་ཨ་ནི་སྒོ་ཆུང་ཆུང་དེ་ཚོ་ནང་ཡང་ཨ་ཐ་མ་ད་ལྟ་གི་ཡོད་རེད་པ། དེ་འདྲ་ཡིན་ཙང་སྒོ་སྲུང་མཁན་གྱི་ག་རེ་ཟེར་དགོས་རེད། སྒོ་ཕྱི་སྲུང་མཁན་དེ་མཁས་པ་ཆེ་ཤོས་དང་། ཕྱོགས་བཞི་གི་སྒོ་ཁྱུད་ཅིག་སྲུང་མཁན་དེ་མཁས་པ་ཆེ་ཤོས་དང་། མཚམས་བཞི་གི་སྒོ་ཁྱུད་ཅིག་སྲུང་མཁན་དེ་དེ་ལས་མཁས་པ་འབྲིང་བ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། དེ་འདྲ་ཡོང་དགོས་ཡ་གི་གནད་འགག་དེ་སྐབས་དེ་དུས་ཙམ་པ་རྒྱ་གར་ལ་ག་རེ་ཟེར་དགོས་རེད། ཨ་ནི་ཕྱི་རོལ་པའི་གི་མུ་སྟེགས་པའི་གྲུབ་མཐའ་མང་པོ་ཡར་དར་ཡོད་པ་ཡིན་ཙང་། དེ་དར་བསྡད་པ་དེ་ཚོ་གི་དཀྱིལ་ནས། ཨ་ནི་ནང་པའི་གྲུབ་མཐའ་ཡར་དར་ཡོང་དུས་ཙང་ནི་ཕྱི་རོལ་པ་དང་རྩོད་པའི་གི་ཐོག་ནས་བགྲོ་གླེང་མང་པོ་མཛད་པ་དེ་གིས་ནང་པའི་བསྟན་པ་དེ་གཞི་ཚ་རུ་འགྲོ་ཡ་དང་ཁ་གསལ་རུ་འགྲོ་ཡ་དང་སྤུས་དག་རུ་འགྲོ་ཡ་ལ་ཕན་ཐོགས་ཞེ་པོ་བྱུང་ཡོད་རེད། དེ་བྱུང་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ཕ་གི་རྩོད་པ་རྒྱག་ནས་ཕ་གི་ག་རེ་ཟེར་དགོས་རེད། ཅིག་འགྲིག་མི་འགྲིག་གི་རྩོད་པ་རྒྱག་མཁན་ཅིག་མེད་པ་ཡིན་ན། ཨ་ནི་དཔེ་ག་རེ་བཤད་ན་ཡང་ད་ག་རང་དེ་ཁས་ལེན་བསྡད་མཁན་ཅིག་ཡིན་ན། དེ་ནི་བསམ་བློ་གསར་པ་དང་རིག་པ་གསར་པ་དང་དེ་འདྲའི་མང་པོ་བསམ་བློ་འཁོར་ཐུབ་ཀྱི་མ་རེད། ཁོ་ཅུང་འདྲ་ཅིག་ལ་བསྡད་ཀྱི་རེད། འོ་དེ་གནད་འགག་དེ་འདྲ་རེད། ག་རེ་ཟེར་དགོས་རེད། ད་དེ་ཟེར་དུས་ཙང་ནི། ངས་ད་ལྟ་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། ང་རང་ཚོ་ཨ་ནི་རྒྱ་གར་གྱི་ཨ་ནི་པཎྜི་ཏ་དེ་ཚོ་གིས་མཛད་པའི་གི་གྲུབ་མཐའ་ཡིན་ན་འདྲ། བོད་ཀྱི་མཁས་པ་དེ་ཚོ་མཁས་པ་སྔ་མ་དེ་ཚོ་གིས་མཛད་པའི་གྲུབ་མཐའ་ཡིན་ན་འདྲ། དེ་ཚོ་ནང་ལ་ཨ་ནི་ཕྱི་རོལ་པའི་གྲུབ་མཐའ་ངོ་སྤྲོད་བྱེད་འོང་དུས་ཙང་ནི། ད་ལྟ་འདི་འོག་ནས་ཡོང་ཡ་གི་དེ་ནི་ང་ཚོ་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་དེའི་གྲུབ་མཐའ་དེ་ངོ་སྤྲོད་བྱེད་ཀྱི་རེད། དེའི་གྲུབ་མཐའ་དེ་ངོ་སྤྲོད་བྱེད་ཀྱི་རེད། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་དེའི་གྲུབ་མཐའ་ལྔ་པོ་དེ། དེའི་གྲུབ་མཐའ་དེ་དག་སངས་རྒྱས་མ་ཕེབས་པའི་སྔོན་ནས་དེའི་གྲུབ་མཐའ་དེ་གའི་དེ་རྒྱ་གར་ལ་དར་ཚར་བའི་གྲུབ་མཐའ་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་ཁོ་ནཱ་ལེནྡྲ་པཎ་གྲུབ་17་ཕེབས་པའི་གནས་སྐབས་ནས་ད་ག་རང་གྲུབ་མཐའ་དེ་གའི་དེ་དར་གྱི་ཡོད་དུ་ཡོད་བཞིན་པ་ཆགས་བསྡད་ཡོད་རེད། དེ་ཡོད་དུ་ཡོད་བཞིན་པ་ཆགས་བསྡད་དུས་ཙང་ནས་དེ་རྒྱ་གར་ལ་དར་བའི་གི་དེ་ནི་གྲུབ་མཐའ་ཅིག་ཡིན་ཙང་། རྒྱ་གར་རང་ལ་གསར་དུ་དར་བའི་གྲུབ་མཐའ་ཅིག་ཡིན་ཙང་། ཨ་ནི་གྲུབ་མཐའ་དེ་ང་རང་ཚོ་ནང་པའི་གི་ང་ཚོ་ཅིག་གཞུང་བཀའ་པོད་ལྔ་གིས་བརྩིས་པའི་གཞུང་ལུགས་མང་པོ་ནང་ལ་གྲུབ་མཐའ་དེ་ཚོ་གི་འགྲེལ་པ་དེ་ཡོད་པ་ཡིན་ཙང་། འགྲེལ་པ་དེ་དག་ཤེས་ཡག་གི་དོན་དག་ལ་ཨ་ནི་ང་ཚོ་གྲུབ་མཐའ་ངོ་སྤྲོད་བྱེད་དུས་ཙང་ནས་སྔོན་ལ་ཕ་གི་ནང་པའི་གཞུང་ལུགས་ཀྱི་ཐོས་བསམ་སློབ་གཉེར་བྱེད་པ་ལ་ཕ་གི་ག་རེ་ཟེར་དགོས་རེད། གཞུང་ལུགས་མར་མཇལ་འོང་དུས་སྐབས་ལ་ཨ་ནི་དཔེ་ཅིག་ཤུགས་ང་ཅིག་ཕྱི་རོལ་པའི་འགྲེལ་པ་མང་པོ་བཀག་ཡོད་དུས་ཙང་ནས་ཨ་ནི་ཕྱི་རོལ་པའི་གྲུབ་མཐའ་དེ་ཚོ་ངོ་སྤྲོད་རགས་ཙམ་ཅིག་མ་ཤེས་པ་ཡིན་ན་ཡང་། ནང་བསྟན་གྱི་གཞུང་ལུགས་དེ་ཆ་ཚང་བ་ཅིག་འཆད་མི་ཐུབ་པ་ཡིན་ཙང་ཨ་ནི་གྲུབ་མཐའ་དེ་ངོ་སྤྲོད་བྱེད་དགོས་པ་རེད། རེད་མ་གཏོགས་ཅིག་གིས་ད་རིང་ང་ཚོ་གྲུབ་མཐའ་གི་ནང་ལ་ཡང་ཆོས་ལུགས་དཔེར་ན་ཆ་བཞག་ན་ཡེ་ཤུ་ཟེར་ཡ་འདྲ་པོ་དང་། ཁ་ཆེ་ཟེར་ཡ་འདྲ་པོ་དེ་ཚོ་གི་ཆོས་ལུགས་དེ་ཚོ་ཨ་ནི་ད་རིང་ང་ཚོ་གྲུབ་མཐའ་གི་རྣམ་གཞག་འདིའི་ནང་ལ་ངོ་སྤྲོད་བྱེད་ཀྱི་མ་རེད། ངོ་སྤྲོད་བྱེད་ཀྱི་མ་རེད། དེ་རིང་སང་ཉིན་ང་ཚོ་ད་ཆ་ལ་ཡོད་པའི་ཡེ་ཤུ་དང་ཁ་ཆེ་དེ་གི་དེ་ཨ་ནི་ང་ཚོ་ད་ལྟ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ང་ཚོ་ནང་པའི་གི་ག་རེ་ཟེར་དགོས་རེད། གྲུབ་མཐའ་ཟེར་ན་མི་འདུག་ནང་པའི་གི་བསྟན་པ་སྲོལ་ཕྱེ་ཚར་བའི་རྗེས་རྗེས་ནས་དར་འགྱུར་རེད་བ། རྗེས་རྗེས་ནས་དར་འགྱུར་ཆགས་བསྡད་ཡོད་རེད། དེ་དམིགས་བསལ་གྱི་དེ་ནི་ག་རེ་ཟེར་དགོས་རེད། སྐབས་དེ་དུས་ཙམ་པ་གི་རྒྱ་གར་གྱི་ནཱ་ལེནྡྲ་གི་པཎ་ཆེན་17་གྱིས་མཚན་པའི་དེ་གའི་དེ་དུས་འབྲེལ་བ་ཡང་ཤུགས་ཆེན་པོ་ད་ག་ཟེ་མེད་པ་ཅིག་རེད། དེ་གཅིག་བྱས། གཉིས་པ་དེ་ལ་ག་རེ་ཟེར་དགོས་རེད། དེ་ཕྱོགས་གཅིག་ནས་དེ་བྱས་རེད་བ། ཕྱོགས་གཞན་པ་གཅིག་ནི། ཨ་ནི་ང་ཚོ་ཁ་ཆེ་གི་ཆོས་དང་ཡེ་ཤུ་གི་ཆོས་ཟེར་ཡ་དེ་གཙོ་བོ་དེ་དད་པའི་རྗེས་སུ་འགྲོ་བ་མ་གཏོགས། ཨ་ནི་ང་ཚོ་ཁ་ཆེ་གི་ཆོས་དང་ཡེ་ཤུ་གི་ཆོས་ཟེར་ཡ་དེ་གཙོ་བོ་དེ་དད་པའི་རྗེས་སུ་འགྲོ་བ་མ་གཏོགས་ཅིག་གི་གཞུང་ལུགས་ལ་ཐོས་བསམ་བྱས་ནས་ཨ་ནི་ང་ཚོ་ཅིག་ཀླད་པ་བེད་སྤྱོད་བཏང་ནས་ཨ་ནི་ཅིག་རྒྱུ་མཚན་དང་རིགས་པའི་ཐོག་ནས་བསམ་བློ་བཏང་ཡ་མང་པོ་དེ་ཡོད་མ་རེད་བ། ད་དེ་གསལ་པོ་ཞེ་དྲག་རེད། ཡོད་མ་རེད། ཁོ་རང་ཚོ་གི་བསྟན་པ་ག་རེ་ཟེར་དགོས་རེད། དཀོན་མཆོག་གི་ཕོ་ཉ་ཡེ་ཤེས་དང་དེ་ནི་ཅིག་ཕར་ཕྱིན་འདྲ་པོ་བྱས་ན་ཁོ་རང་ཚོ་གི་ཨེ་ལགས་ཀྱིས་ག་རེ་གསུངས་པ་དེ་ལ་ཡིད་ཆེས་བྱས་པ་མ་གཏོགས། ཨ་ནི་དེ་ལ་དམིགས་བསལ་གྱི་སོ་སོ་གི་ཅིག་འགྲིག་དང་མི་འགྲིག་ཟེར་ཡ་བརྟག་དཔྱད་གཏོང་ཡ་དང་། ལྷག་པར་དུ་ཁོ་རང་ཚོ་གཞུང་ལུགས་ནང་གི་ཐེ་ཚོམ་ཟེར་ཡ་སྐད་ཆ་དེ་ཤུགས་ཆེན་པོ་ཡོད་མ་རེད་བ། དེ་མེད་དུས་ཙ་ནས་ཅིག་མ་འགྲིག་ན་ཨ་ནི་དམག་རྒྱག་ནས་ཨ་ནི་ནང་ཆོས་མར་འཇོག་ཡ་དེ་འདྲས་མ་གཏོགས་ཅིག་གི་རིག་པ་བེད་སྤྱད་བཏང་ནས་ཨ་ནི་དགོས་ཡ་དེ་འདྲས་མི་འདུག་བ། རྒྱ་གར་ལ་ཡོད་པའི་མུ་སྟེགས་པའི་གི་ལྟ་གྲུབ་མང་པོ་ཅིག་གྲངས་ཆེན་དུ་ཞེ་དྲག་པ་ཟེར་ད་འོག་ལ་ཡོང་གི་རེད། དེ་གས་དེ་མང་ཆེ་བ་དེ་རིག་པའི་ནང་ཆ་ཤུགས་ཆེན་པོ་ཡོད་རེད་བ། ལྟ་གྲུབ་དཔེར་ན་ཆ་བཞག་ན་ང་ཚོ་ཚད་མ་རིག་པ། ཚད་མ་རིག་པ་ཟེར་མཁན་དེ་ཕྱི་ནང་ཐུན་མོང་གི་རིག་པ་ཡིན་ཙང་། ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་མ་ཕེབས་པའི་གོང་ནས་ཚད་མ་རིག་པ་དེ་མུ་སྟེགས་པའི་གཞུང་ནང་ལ་དར་ཡོད་དུས་ཙ་ནས་ཨ་ནི་ཁོ་བརྟག་དཔྱད་གཏོང་ནས་ཕ་གི་འཐད་པ་དང་མི་འཐད་པའི་གི་དགག་སྒྲུབ་དང་དེ་འདྲའི་ཤུགས་ཆེན་པོ་ཡོད་དུས་ཙ་ནས་ཨ་ནི་ཏག་ཏག་ཕ་གི་ག་རེ་ཟེར་དགོས་རེད། དེ་གོ་དོན་འདྲ་པོ་ཅིག་བྱེད་ཡག་གི་ང་ཚོ་སྡིངས་ཆ་འདྲ་པོ་ཅིག་ཡོད་རེད་བ་མ་གཏོགས་ཅིག་གི་གཞན་དད་པ་རྐྱང་རྐྱང་མ་གཏོགས་ཅིག་གི་ནི་སོ་སོ་གི་རྣམ་དཔྱོད་བེད་སྤྱད་བཏང་ནས་ཤེས་རབ་བེད་སྤྱད་བཏང་ནས་བརྟག་དཔྱད་བྱེད་ཡ་མེད་དུས་སྐབས་ལ་དེ་ཕ་གི་ཅིག་འཐད་མི་འཐད་སྐད་ཆ་ས་ཁོ་རང་ཡོད་མ་རེད་ད་ཁོ་རེད་བ། དེ་མེད་དུས་ཙ་ནི་ང་རང་ཚོ་ནང་པའི་གཞུང་ལུགས་ནང་ལ་སྤྱིར་བཏང་གི་ཅིག་ནཱ་ལེནྡྲ་གི་པཎ་གྲུབ་འགའ་ཤས་མར་ཕེབས་ཚར་བའི་རྗེས་ལ་ཡེ་ཤུ་དང་ཁ་ཆེ་གི་ཆོས་ལུགས་དར་ཁྱབ་ཆེན་པོ་བྱུང་བ་རེད། ཨ་ནི་ཁ་ཆེ་གི་ཐོག་ནས་དཔེ་ནཱ་ལེནྡྲ་དཔེ་ང་ཚོ་དཔེ་ཐེངས་མ་མང་པོ་གཏོར་དེ་འདྲ་ཡང་བྱས་པ་རེད། དེ་ཡིན་ན་ཡང་ད་དེ་ཚོ་ང་ཚོ་རྣམ་དཔྱོད་ཀྱི་ཐོག་ནས་གལ་མ་རེད་བ། ཁོ་རང་ཚོ་ད་དཔེ་ག་རེ་ཟེར་དགོས་རེད། ཆགས་སྡང་གི་ཐོག་ནས་ང་ཚོ་ཅིག་མེད་པ་བཟོ་ཡ་དེ་འདྲ་ཡིན་ཙང་ད་དེ་ལ་ཕ་གི་གཞུང་ལུགས་ནང་ལ་ཤོག་ང་བཀོད་ནས་དགག་ཡ་ཟེར་གྱི་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཡོད་མ་རེད་ཟེར་ད་འདི་ག་དུས། དེ་ནས་ད་དཔེ་ཆ་འདི་གི་མཚན་ལ་ཨ་ནི་གྲུབ་མཐའ་རིན་པོ་ཆེའི་ཕྲེང་བ་ཟེར། ད་གྲུབ་མཐའི་སྐོར་དེ་དེ་བྱས། གྲུབ་མཐའ་རིན་པོ་ཆེའི་ཕྲེང་བ་ཟེར་དུས་ཙ་ནི། རིན་པོ་ཆེའི་ཕྲེང་བ་ཟེར་དགོས་ཡ་དེ་གི་བརྡ་ག་རེ་བསྟན་དགོས་པ་རེད། མིང་བཏགས་སྟངས་ཀྱི་ཐོག་ནས་བརྡ་ག་རེ་བསྟན་དགོས་པ་རེད་ཟེར་ན། འདི་གྲུབ་མཐའ་འདི་ནང་ལ་བཤད་བསྡད་པའི་གི་དོན་དག་ཡོངས་སུ་རྫོགས་པ་དེ་ག་རེ་ཟེར་དགོས་རེད། ད་དཔེ་ཡང་དག་པ། རེད་བ། བཤད་ཡ་ཚང་མ་ནོར་མེད་པ་བདེན་པ། དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཨ་ནི་འདི་གྲུབ་མཐའ་ནང་ལ་བཤད་བསྡད་པ་དེ་ཡོངས་སུ་རྫོགས་པ་དེ་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོའི་ནང་ནས་ཚུར་བསྡུས་བྱ་འཇུག་གི་དོན་དག་དེ་གའི་དེ་དཔེ་རྩ་ཆེ་བའི་གྲས་དེ། དཔེར་ན་རིན་པོ་ཆེ་ནང་བཞིན་གྱི་རྩ་ཆེ་བའི་གྲས་དེ་ཨ་ནི་ཚིག་ཨ་ནི་བསྡུས་པ་ཡིན་ཟེར་ཡ་གི་དེ་བརྡ་བསྟན་ཡ་གི་དོན་དག་ལ་རིན་པོ་ཆེ་ཟེར་ཡ་དེ་རེད། ཕྲེང་བ་ཟེར་ན། ཕྲེང་བ་ཟེར་ཡ་གི་དོན་དག་དེ་ང་རང་ཚོ་དེ་རིང་སང་ཉིན་ཕྲེང་བ་ཟེར་ཡ་དེ། ཡིན་གཅིག་མིན་གཅིག་ཆོས་བྱེད་ཡ་གི་དང་ན་ང་ཚོ་ཅིག་ལག་པར་བཏགས་ཡ་དང་དེ་ང་ཚོ་ཅིག་འདོན་པ་འདོན་ས་གི་མ་ཎི་སྐྱོར་ཡ་དང་དེ་འདྲ་གི་འོད་དཔག་མེད་ཀྱི་མཚན་སྔགས་འགྲོ་ས་གི་ཕྲེང་བ་དེ་ལ་གོ་འགྲོ་གི་འདུག་མ་གཏོགས་དངོས་གནས་བྱས་ན་ཕྲེང་བ་ཟེར་ཡ་དེ། བང་རིམ་བྱས་ནས་བསྒྲིགས་བཞག་རྒྱུ་དེ་ལ་གོ་དགོས་ར། བང་རིམ་བྱས་ནས་བསྒྲིགས་བཞག་རྒྱུ་དེ་ལ་ཚིག་ཁོ་རང་གི་བྱས་ན་ཕྲེང་བ་ཟེར་དེ་རེད། གོ་རིམ་མ་ནོར་བ་བྱས་ནས་མ་གཅིག་གཞུག་གུ་གཅིག་བང་འདྲ་བ་མ་སོགས་ཡག་པོ་བསྒྲིགས་བཞག་ཡོད་ངེས་ཀྱི་ལ་ཕྲེང་བ་ཟེར། ད་རེས་འདི་ཁ་ཐུག་དེ་ལ་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཅིག་གྲུབ་མཐའ་དེ་གའི་དེ་གི་གོ་རིམ་དེ་ཡང་དཔེ་མ་ནོར་བ་བྱས་ནས་ཡག་པོ་བྱས་ནས་བསྒྲིགས་ཡོད། ནི་ནུ་བཤད་བསྡད་པའི་དོན་དག་དེ་གའི་དེ་དོན་དག་མ་ནོར་བ། དོན་དག་རྩ་ཆེན་པོ་རྐྱང་ཅིག་བཤད་ཡོད་ཟེར་ཡ་དེ་གི་དོན་དག་བརྡ་བསྟན་ཡ་དོན་དག་ལ་རིན་པོ་ཆེའི་ཕྲེང་བ་ཟེར། རིན་པོ་ཆེ་ཟེར་ཡ་དེ་གི་དེ་དང་ཕྲེང་བ་ཟེར་ཡ་དེ་གི་གོ་བ་དེ་དེ་ཡིན་ས་རེད། ད་དེའི་རྗེས་ལ་ག་རེ་ཟེར་བ་རེད། ང་རང་ཚོ་དེ་གྲུབ་མཐའ་རིན་ཆེན་ཕྲེང་བའི་དཔེ་ཆ་དེ་གཟིགས་ཤོག་ཨ། ད་ང་ཚོ་དཔེ་ཆ་དང་པོ་ཤེས་དུས་ཙམ་ནས་ག་འདྲ་ཡོད་རེད་པས་ཟེར་ན། དེ་རེད་ད། ག་རེ་ཟེར་བ་རེད། གཞུང་གི་སྔོན་འགྲོ་དང་དངོས་གཞི་དང་ནི་མཇུག་བྱས་ནས་གསུམ་ཡོང་གི་རེད། གཞུང་གི་སྔོན་འགྲོ། གཞུང་དངོས་གཞི། གཞུང་གི་མཇུག་ཟེར་ཡ་དེ་གསུམ་ཡོང་གི་རེད། གསུམ། དེ་ཡིན་དུས་ཙམ་ནས་ད་གྲུབ་མཐའ་རིན་པོ་ཆེའི་ཕྲེང་བ་དེ་བཤད་ཡོང་དུས་ཙམ་ནས་གཞུང་གི་སྔོན་འགྲོ་གཅིག་ཡོད་རེད། གཞུང་གི་དངོས་གཞི་གཅིག་ཡོད་རེད། གཞུང་གི་མཇུག་བྱས་ནས་གསུམ་ཡོད་རེད། དེ་གཅིག་ཞུ་ན། དེ་ནས་ད་སྔོན་འགྲོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྔོན་འགྲོ་དེ། དཔེར་ན་ཆ་བཞག་ན་ད་རེས་འདིའི་ནང་ལ་ང་ཚོ་གྲུབ་མཐའ་རིན་པོ་ཆེའི་ཕྲེང་བ་ལྟ་བུ་ལ་ཆ་བཞག་པ་ཡིན་ན། འདིའི་ནང་ལ་སྔོན་འགྲོ་དེ་ག་རེ་ཡོད་རེད་པས་ཟེར་ན། སྔོན་འགྲོ་དེ། སྔོན་ལ་ག་རེ་ཟེར་བ་རེད། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་མཆོད་པ་བརྗོད་པ། རེད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བ་དང་མཆོད་པ་བརྗོད་པ། ཨ་ནི་དེའི་རྗེས་ལ་མགོན་པོ་ཀླུ་སྒྲུབ་ཡབ་སྲས། ག་རེ་ཟེར་བ་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དང་། ཨ་ནི་ང་ཚོ་ག་རེ་ཟེར་བ་རེད། རྗེ་བཙུན་འཇམ་པའི་དབྱངས་ལ་དེ་ནི་ཕྱག་འཚལ་བ། དེའི་གཞུག་གུ་དེ་ལ་ད་ང་ཚོ་ཐེག་ཆེན་གྱི་གྲུབ་མཐའི་སྲོལ་གཏོད་མཁན་དེ་ཀླུ་སྒྲུབ་ཐོགས་མེད་ཡིན་ཙང་། ཀླུ་སྒྲུབ་ཐོགས་མེད་གཉིས་ལ་ཕྱག་འཚལ་བ། དེའི་གཞུག་གུ་དེ་ལ་ཨ་ནི་ང་རང་ཚོ་ད་རོ་དགེ་ལྡན་པ་ཡིན་པའི་ཆ་ནས་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ལ་ཕྱག་འཚལ་བ། དེ་འདྲའི་བྱས་ནས་ད་འཆད་བྱེད་དེ་ལ་ད་མི་འདྲ་བ་འདྲ་པོ་ཅིག་དེ་འདྲ་བྱས་ཡོད་རེད། དེ་ནས་འཆད་བྱེད་ད་སྔོན་འགྲོ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ལས་སྐད་ཆ་རྡོག་རྡོག་བྱས་པ་ཡིན་ན་དང་པོ་ད་ངས་དེ་གི་ཞུ་མི་དགོས་པ་ཞིག་ཞུ། སྐད་ཆ་རྡོག་རྡོག་བྱས་པ་ཡིན་ན་ཕྱག་འཚལ་བ་དང་གཅིག་བྱས། གྲུབ་མཐའ་བཤད་པའི་ཕན་ཡོན། ཨ་ནི་གྲུབ་མཐའ་འདི་བཤད་པ་དམ་བཅའ་བ། དེ་ནས་གནས་བརྟན་ཉན་པ་བསྐུལ་བ། གནས་བརྟན་ཉན་པ་བསྐུལ་བ་ཟེར་དུས་ཙམ་ནས་ད་ངས་གྲུབ་མཐའ་འདི་འདྲ་ཞིག་རྩོམ་གི་ཡིན། དེ་ནས་ག་རེ་ཟེར་དགོས་རེད། དོན་གཉེར་ཡོང་མཁན་དེ་ཚོ་གིས་དེ་ནས་ཡག་པོ་བྱས་ནས་ལྟ་རོགས་གྱིས། ཡག་པོ་བྱས་ནས་ཉན་རོགས་གྱིས་ཟེར་ཡ་ད་དེ་རེད། དེ་འདྲ་ཡིན་ཙང་སྔོན་འགྲོ་དེ་ལ་ཨ་ནི་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་བཞི་ཆགས་ཡོང་གི་འདུག་ད་དངོས་གཞི་ཟེར་དུས་ཙམ་ནས་ཨ་ནི་གཞུང་ཁོ་རང་ག་རེ་ཡིན་ནའི། དཔེར་ན་ང་ཚོ་གྲུབ་མཐའ་འདི་ལ་ཆ་བཞག་པ་ཡིན་ན་དངོས་གཞི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕྱི་ནང་གི་གྲུབ་མཐའ་ངོ་སྤྲོད་བྱེད་ཡ་དེ་རེད་བ། དེ་གཞུང་དངོས་གཞི་དེ་བྱས་རེད་བ། དེ་ནས་མཇུག་དེ་ག་རེ་ཟེར་ན། ད་གྲུབ་མཐའི་ངོ་སྤྲོད་བྱས་ཚར་བའི་རྗེས་ལ་མཇུག་གི་བསྔོ་བ་དང་སྨོན་ལམ་བྱེད་ཡ་ཅིག་ཡོད་རེད་བ། ཨོ་དེ་གས་དེ་མཇུག་ཆགས་བསྡད་ཡོད་རེད། ད་ང་ཚོ་དང་པོ་འདི་ནང་ལ་སྔོན་འགྲོ་དེ་རེད་བ། ད་གྲུབ་མཐའ་རིན་ཆེན་ཕྲེང་བ་ལ་ཆ་བཞག་པ་ཡིན་ན། གྲུབ་མཐའ་རིན་ཆེན་ཕྲེང་བ་ལ་ཆ་བཞག་པ་ཡིན་ན་ཡང་ད་ག་ནང་བཞིན་གཅིག་པ་བྱས། ཨ་ནི་གཞུང་གི་སྔོན་འགྲོ་དང་དངོས་གཞི་དང་མཇུག་གསུམ་ཡོད་རེད། ད་གཞུང་གི་སྔོན་འགྲོ་དེ་ལ་ག་རེ་ཡོད་རེད་པས་ཟེར་ན། གྲུབ་མཐའ་རིན་ཆེན་ཕྲེང་བ་ལ་ཆ་བཞག་པ་ཡིན་ན། ཨ་ནི་སྔོན་ལ་འཆད་བྱེད་དེ་གཅིག་བྱས་རེད་བ། དེའི་གཞུག་གུ་དེ་ལ་ག་རེ་ཟེར་བ་རེད། གྲུབ་མཐའ་བཤད་པའི་ཕན་ཡོན་དེ་གཉིས་པ་དེ་བྱས། དེའི་གཞུག་གུ་དེ་ལ་ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་རྩོམ་པ་དམ་བཅའ་བ་དེ་གསུམ་པ་དེ་བྱས། དེའི་གཞུག་གུ་དེ་ལ་ད་ངས་ནམ་ལབ་པ་ནང་བཞིན་གྱི་ནི་གྲུབ་མཐའ་འདི་གི་གནས་བརྟན་ཉན་པ་བསྐུལ་བ། གནས་བརྟན་ཉན་པ་བསྐུལ་བ་ཟེར་དུས་སྐབས་ལ་ད་གྲུབ་མཐའ་འདི་ལ་མོས་པ་ཡོད་མཁན་ཅིག་ཡིན་ན། ཨ་ནི་གྲུབ་མཐའ་དེ་ལྟ་ཀློག་ཡག་པོ་བྱེད་རོགས་གྱིས། གྲུབ་མཐའ་དེ་ཡག་པོ་བྱས་ནས་བླ་མའི་མདུན་ནས་ཉན་རོགས་གྱིས་ཟེར་ཡ་དེ་གནས་བརྟན་ཉན་པ་བསྐུལ་བ་དེ་བྱས། ད་སྔོན་འགྲོ་དེ་ལ་དོན་ཚན་བཞི་རེད། ད་དང་པོ་འཆད་བྱེད་དེ་ལ་ག་རེ་ཡོད་རེད་པས་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པའི་འཆད་བྱེད། ཨ་ནི་ད་ག་ནང་བཞིན་བྱས་ནས་རྗེ་བཙུན་བྱམས་པ་མགོན་པོ་དང་། རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པར་བརྗོད་པའི་འཆད་བྱེད། ཨ་ནི་ཐེག་ཆེན་གྱི་ད་ཤིང་རྟ་སྲོལ་འབྱེད་ཆེན་པོ་གཉིས། མགོན་པོ་ཀླུ་སྒྲུབ་དང་ཐོགས་མེད་ལ་མཆོད་པར་བརྗོད་པའི་འཆད་བྱེད། ད་ག་ནང་བཞིན་བྱས་ནས་རང་དགེ་ལྡན་པའི་ད་ཤིང་རྟའི་སྲོལ་འབྱེད་མཁན་གྱི་རྗེ་ཙོང་ཁ་པ་ཆེན་པོ་དང་ཁོང་གི་ཨ་ནི་སྲས་དེ་ཚོ་ལ་མཆོད་པར་བརྗོད་པའི་འཆད་བྱེད། ད་འཆད་བྱེད་དེ་འདྲས་ཅིག་ཡོད་རེད། འདི་ནང་ལ་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ལ། དེ་ནས་ད་དང་པོ་སངས་རྒྱས་ལ་མཆོད་པར་བརྗོད་པའི་འཆད་བྱེད་ཀྱི་གཞུང་དེ། ཕྱག་དཔེར་གཟིགས་ཤོག་ཨ། ད་ངས་ཅིག་འདུག་ཟེར་འདིར་མ་ཅིག་ཀློག་གི་ཡིན་ད། རྨད་བྱུང་ཚོགས་གཉིས་གངས་ཀྱི་རི་བོ། སྙིང་རྗེའི་དྲོད་ཀྱིས་བཞུས་པའི་རྒྱུན། ལྷུན་གྲུབ་ཆོས་སྐུ་འཛིན་མ་ཡོངས་ཁྱབ། གྲུབ་མཐའ་རྣམ་བཞིའི་ཆུ་ཀླུང་རྒྱས། ཨ་ནི་ག་རེ་ཟེར་དགོས་རེད། འཕྲིན་ལས་རླབས་ཕྲེང་གནམ་དུ་བསྐྱོམས་པས། མུ་སྟེགས་བྱེ་བ་སྐྲག་བྱེད་པ། རྒྱལ་སྲས་སྡིག་ཅན་བྱེ་བའི་འཇུག་ངོགས། ཐུབ་དབང་མ་དྲོས་མཚོ་ཆེན་རྒྱལ། དེའི་ཚིག་རྐང་བཞི་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པའི་འཆད་བྱེད་གཞུང་ཆགས་བསྡད་ཡོད་རེད། ད་འདིའི་འཆད་བྱེད་ཀྱི་གཞུང་དེ་ཨ་ནི་ང་ཚོ་བོད་ཀྱི་དེ་ནི་སྙན་ངག་གི་དེ་ནི་ཚིག་སྙིང་རྗེ་པོ་ཅིག་ཆགས་བསྡད་ཡོད་རེད། སྙན་ངག་ཡག་པོ་ཆགས་བསྡད་ཡོད་རེད། སྙན་ངག་གི་ལམ་ནས་ཨ་ནི་སངས་རྒྱས་ལ་མཆོད་པར་བརྗོད་པའི་འཆད་བྱེད་གཞུང་ཆགས་བསྡད་ཡོད་རེད་འདི། སྙན་ངག་ཡོད་རེད་བ། སྙན་ངག་གི་ལམ་ནས་ད་སངས་རྒྱས་ལ་མཆོད་པར་བརྗོད་པའི་འཆད་བྱེད་གཞུང་ཆགས་བསྡད་ཡོད་རེད་བ། ད་དེ་འཆད་བྱེད་དེ་ཧ་ཅང་གི་སྙིང་རྗེ་པོ་ཡོད་རེད། ད་ང་ཚོ་འདི་ཚིག་རེ་རེ་བཞིན་དུ་ཚིག་འགྲེལ་མི་དགོས་པ་བྱས། ད་ངས་འདི་དོན་དག་དེ་ཨ་ནི་བསྡོམས་ནས་ཅིག་ཞུ་གི་ཡིན་ཙང་། བོད་ལ་ནི་ག་རེ་ཟེར་དགོས་རེད། མ་དྲོས་མཚོ་ཆེན་ཟེར། མཚོ་མ་དྲོས་པ། མཚོ་མ་དྲོས་པ་དེ་ཨ་ནི་ཁོ་རང་གི་འཇུ་ས་གི་འཇུ་ཁུངས་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ང་ཚོ་ད་ལྟ་དེ་ག་རེ་ཟེར་དགོས་རེད། གངས་རིན་པོ་ཆེ་རེད་བ། གངས་རིན་པོ་ཆེ་གི་གངས་དེ་མར་ཞུ་ནས། དེའི་གི་ཉེར་འབྲས་ལ་བརྟེན་ནས་མཚོ་མ་དྲོས་པ་ཟེར་མཁན་དེ་ཆགས་པ་རེད། ད་མཚོ་མ་དྲོས་པ་ཟེར་མཁན། མཚོ་མ་དྲོས་པ་ཟེར་མཁན་དེ་མཚོ་དེ་ཡར་ཆེན་པོ་ཆགས་ཚར་བའི་རྗེས་ལ། ཨ་ནི་མཚོ་མ་དྲོས་པ་ཟེར་ཡ་དེ་གི་མཚོ་ཁོ་རང་གི་རླབས་ཀྱི་བཟོ་འདྲ་པོ་དེ་ཕྱོགས་བཞི་ནས་མར་གྱེས་པ་རེད། ཤར་ལྷོ་ནུབ་བཞི་ནས་མར་གྱེས་པ་རེད། ཤར་ལྷོ་ནུབ་ཕྱོགས་བཞི་ནས་མར་གྱེས་བྱང་ཕྱོགས་ཀྱི་དེ་གི་ཆུ་བོ་ཆེན་པོ་བཞི་པོ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ཁ་འབབ་རྣམ་བཞི་ཟེར་གྱི་ཡོད་རེད། ཁ་འབབ་རྣམ་བཞི་ཟེར་གྱི་ཡོད་རེད། སྔོན་ལ་ད་དཔེ་ཡི་ཆ་ནས་བྱས་ན་དེ་རེད། དཔེ་ཡི་ཆ་ནས་བྱས་ན་དེ་འདྲ་ཆགས་བསྡད་ཡོད་རེད། ངས་དེ་ཞུས་ན། ཨོའི། སྐད་དེ་ཆད་སོང་། ག་རེ་ཡིན་ན། ཨོ་རྒན་ལགས་ཅིག་གསུང་སྒྱུར་ཞིག་རོགས་གནང་རྒན་ལགས། ད་ལྟ་དེ་ནས་རྒྱ་ཡིག་ནང་ལ་མཚོ་མ་དྲོས་པ་ཟེར་དེ་གང་ཅི་ཟེར་བརྗོད་ཡོད་ན་ངས་ཧ་གོ་མ་སོང་བ། མཚོ་མ་དྲོས་ཟེར་ཡ་ཅོ་ར་ཁོ་ལ་མ་དྲོས་ཟེར་དགོས་ཡ་དེ། ཨ་ནི་ཀླུ་ཡི་རྒྱལ་པོ་མ་དྲོས་པ་ཟེར་ཡ་དེ་གི་བཞུགས་ས་གི་གནས་དེ་འདི་མཚོ་ཆེན་པོ་དེ་ཆགས་བསྡད་པ་ཡིན་ཙང་། དེ་མཚོ་དེ་ལ་མཚོ་མ་དྲོས་པ་ཟེར་གྱི་ཡོད་རེད། མ་དྲོས་པའི་མཚོ་ཆེན་ཟེར་གྱི་ཡོད་རེད། མཚོ་ཁོ་རང་འཇུ་ས་དེ་འཇུ་ཁུངས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་ང་ཚོ་གངས་རིན་པོ་ཆེ་ཁོ་ར་སྟོད་གངས་རིན་པོ་ཆེ། གངས་རིན་པོ་ཆེ་ལ་ད་ཉི་མ་ཕོག་པ་དེ་ག་ལ་ཨ་ནི་གངས་རིན་པོ་ཆེ་མར་ཞུ་ནས། མཚོ་དེ་གི་འཇུ་ཁུངས་འདྲ་པོ་དེ་གངས་རིན་པོ་ཆེ་བྱས། ད་གངས་རིན་པོ་ཆེ་མར་ཞུ་བ་ལ་བརྟེན་ནས་མཚོ་མ་དྲོས་པ་ཟེར་མཁན་དེ་མཚོ་ཆེན་པོ་དེ་ཆགས། དེའི་མཚོ་ཆེན་པོ་དེ་ཡར་ཆགས་ཚར་བའི་རྗེས་ལ། ཨ་ནི་མཚོ་དེ་གི་ང་ཚོ་ཆུ་ཕྲན་འདྲ་པོ་དེ་ཕྱོགས་བཞི་ནས་མར་བབས་པ་རེད་པ། དེ་བབས་བསྡད་པའི་མཚོ་བཞི་པོ་དེ་ལ་ཁ་འབབ་ནང་བཞི། ཁ་འབབ་ནང་བཞི། ང་ཚོ་གླང་ཆེན་ཁ་འབབ་དང་། ཨ་ནི་རྟ་མཆོག་ཁ་འབབ་དང་ག་རེ་ཟེར་དགོས་རེད། སེང་གེ་ཁ་འབབ་དང་། ཨ་ནི་རྨ་བྱ་ཁ་འབབ་ཟེར་ནས་ཁ་འབབ་ཆེན་པོ་རྣམ་པ་བཞི་ཡོད་རེད་པ། ཁ་འབབ་ནང་བཞི་ཟེར་ཡ་གི་ཕྱོགས་བཞི་ནས་ཆུ་ལུད་ཆེན་པོ་མར་བཞི་བབས་ནས་ད་དེ་བཞི་པོ་དེ་ཧ་ཅང་གི་དེ་ནི་དཔེ་མར་མར་སླེབས་འོང་དུས་སྐབས་ལ། ཨ་ནི་ང་ཚོ་ཆུ་བོ་ཆེན་པོ་ཆགས་པ་རེད་པ། འོ་ད་དེ་ཟེར་དགོས་རེད། ད་ལྟ་དེ་དཔེ་སྦྱང་འོང་དུས་སྐབས་ལ་སྔོན་ལ་དེ་མ་ཤེས་ན་དོན་དག་དེ་ཤེས་ཐུབ་ཀྱི་མ་རེད། ད་དེ་དཔེ་དེ་མཚོ་མ་དྲོས་པའི་མཚོ་ཟེར་མཁན་དེ་ད་དེ་ཁོང་ཚོ་ཧ་གོ་མེད་ན་མང་པོ་དབྱིག་མཚོ་ཁོ་ཚོ་ཧ་གོ་གི་རེད། མང་པོ་དབྱིག་མཚོ་དང་མ་དྲོས་པའི་མཚོ་གཉིས་གཅིག་པ་ཆགས་བསྡད་ཡོད་རེད། ད་གིན་རྒན་གྱིས་གསུངས་སོང་བ་དེ་རེད། མང་པོ་དབྱིག་མཚོ་སྐད་གྲགས་ཆེན་པོ་རེད་པ། ཁོང་ཚོ་ཧ་གོ་གི་རེད། བྱས་ཙང་ད་ད་ལྟ་དཔེ་དེ་དོན་དག་མགོ་ལ་ཕར་སྦྱར་དགོས་རེད་པ། དོན་དག་མགོ་ལ་ཕར་སྦྱར་འོང་དུས་ཙང་ནི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་མཚོ་མ་དྲོས་པ་དང་དཔེ་སྦྱར་དགོས་རེད། མཚོ་མ་དྲོས་པ་དང་དཔེ་སྦྱར་དགོས་རེད། ཨ་ནི་མཚོ་མ་དྲོས་པ་ཟེར་མཁན་དེ་ག་ནས་བྱུང་བ་རེད་ཟེར་དུས་ཙང་ནི། ཨ་ནི་གངས་རི་མར་ཞུ་ནས། རེད་པ། གངས་རི་མར་ཞུ་ནས། དེ་ནས་མཚོ་ཆགས་སོང་བ་རེད་པ། བྱས་ཙང་གངས་རི་མར་ཞུ་ནས་མཚོ་ཆགས་འོང་དུས་སྐབས་ལ་གངས་རི་མར་ཞུ་ཡ་གི་གངས་རི། ག་རེ་ཟེར། གངས་རི་མར་ཞུ་ཡ་གི་ག་རེ་ཟེར་དགོས་རེད། ཞུ་ཡ་གི་གངས་རི་དེ་མཚོ་གཉིས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཡ་ལ་རྒྱུ་ཚོགས་ཡོད་ན་མེད་ན་གཉིས་དེ། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་རེད་པ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་རེད་པ། དེ་ནང་བཞིན་མཚོ་མ་དྲོས་པ་གི་མཚོ་མང་པོ་དབྱིག་མཚོ་ཟེར་མཁན་དེ་ཁོ་རང་འཇུ་ས་ག་ནས་བྱུང་དགོས་རེད་ཟེར་དུས་སྐབས་ལ་གངས། དེ་གངས་མར་ཞུ་བ་ལ་བརྟེན་ནས་ཨ་ནི་མཚོ་དེ་ཡར་རྒྱས་དགོས་རེད་མ་གཏོགས་ཅིག་གིས་གངས་མ་ཞུ་ན་མཚོ་ཡོང་ས་ཁོ་རང་མེད་པ་ཡིན་ཙང་། དེ་ཡིན་ཙང་དེ་རུ་དཔེ་སྦྱར་བ་རེད། ད་འོ་ན་གངས་རི་དེ་ག་འདྲས་བྱས་ནས་ག་སོ་གངས་མར་ཞུ་ཡག་གི་ཐབས་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཉི་མ་ཚ་པོ་ཤར་ནས་ཉི་མ་ཤུགས་ཆེན་པོ་ཤར་ནས་དྲོད་ཀྱིས། རེད་པ། དྲོད་སླེབས་འོང་དུས་སྐབས་ལ་གངས་དེ་ཞུ་ཡོང་དགོས་རེད་པ། དེ་འདྲ་ཡིན་ཙང་དཔེ་དེ་ག་རེ་བྱ་དགོས་རེད་ཟེར་ན། ཚོགས་གཉིས་པོ་ཡར་འཕེལ་ཡག་གི་ཐབས་དང་ཚོགས་གཉིས་གོང་ནས་གོང་དུ་འཕེལ་བའི་ཐབས་དེ་ག་རེ་རེད་ཟེར་ན། སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དེ་དྲོད་ལ་དཔེ་སྦྱར་བ་རེད། དྲོད་དེ་ཡོད་དུས་གངས་རི་དེ་ཞུ་ཡོང་གི་རེད། གངས་རི་དེ་ཞུ་སོང་ན་ཨ་ནི་མཚོ་ཆགས་ཡོང་གི་རེད། དེ་ནང་བཞིན་བྱས་ནས་སྙིང་རྗེ་ལ་བརྟེན་ནས་ཚོགས་གཉིས་བསགས། ཚོགས་གཉིས་ལ་བརྟེན་ནས་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་དེ་སླེབས་པ་རེད། གོ་འཕང་དེ་ཐོབ་པ་རེད་ཟེར་ནས་ད་དང་པོ་དཔེ་དང་པོ་དེ་རེད། ག་རེ་ཟེར་དགོས་རེད་ད། དེ་འདྲའི་གི་ད་གངས་མར་ཞུ་ནས་མཚོ་མ་དྲོས་པ་ཡར་ཆགས་ཚར་བའི་རྗེས་ལ། དེ་ནས་མཚོ་མ་དྲོས་པ་དེ་ཡར་ཤུགས་ཆེན་པོ་ཡར་རྒྱས་ཡོང་དུས་སྐབས་ལ་དེའི་གི་ཤར་ལྷོ་ནུབ་བྱང་བཞི་གི་ནང་ནས་ཨ་ནི། ག་རེ་ཟེར་དགོས་རེད། མཚོ་གི་རླབས་འདྲ་པོ་དེ་གི་ཆུ་ཕྲན་འདྲ་པོ་ཅིག་མར་བཞི་མར་བྱུང་བ་རེད། རེད་པ། དེ་བྱུང་ཡ་དེ་ག་རེ་ལ་དཔེ་སྦྱར་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་ལ། ཨ་ནི་སངས་རྒྱས་ཀྱིས་དངོས་སུ་དེ་ནི་གྲུབ་མཐའ་རྣམ་བཞི་དེ་མར་གསུངས་པ་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པའི་གྲུབ་མཐའ་རྣམ་བཞི་དེ་སངས་རྒྱས་རང་གི་མདོ་ནང་ལ་མར་གསུངས་པ་རེད། གྲུབ་མཐའ་བཞི་དེ་མར་སངས་རྒྱས་ཀྱིས་དེ་ནི་སངས་རྒྱས་ཚར་ནས། དེ་ནི་དེའི་རྗེས་སུ་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ལ་བརྟེན་ནས་གྲུབ་མཐའ་རྣམ་བཞི་དེ་བྱུང་བ་རེད། དེ་ནང་བཞིན་བྱས་ནས་གངས་མར་ཞུ་ནས་མཚོ་ཆགས་ཚར་བའི་རྗེས་ལ་མཚོ་དེ་གི་ཕྱོགས་བཞི་ནས་མཚོ་གི་ཆུ་ཕྲན་བཞི་མར་བྱུང་ནས་ཨ་ནི། ཆུ་ཕྲན་བཞི་མར་བྱུང་ནས་ཤར་ལྷོ་ནུབ་བྱང་ཕྱོགས་ཆུ་ཕྲན་བཞི་མར་བྱུང་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་སངས་རྒྱས་སངས་རྒྱས་པའི་རྗེས་ལ་གྲུབ་མཐའ་རྣམ་བཞི་དེ་བྱུང་བ་རེད་ཟེར་བའི་དཔེ་དུ་སུ་སྦྱར་དགོས་རེད། དེ་རེད། ག་རེ་ཟེར་དགོས་རེད། ད་དེ་ན་ནི་ད་ལྟ་ཚིག་དེ་ལ་བསྟན་འདུག་ཁ་འབབ་ནང་ལྷུན་གྲུབ། ལྷུན་གྲུབ་ཆོས་སྐུ་འཛིན་མ་ཡོངས་ཀྱི་ཁ་འབབ་ནང་བཞིན་ཆུ་ཀླུང་རྒྱས་ཟེར་ཡ་ད་དེ་རེད། གཙོ་བོ་དེ་དེ་རེད། ད་ད་ནི་ང་ཚོ་བཤད་བསྡད་པ་དེ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འགྲིག་གི་འདུག་རེད་བ། ད་དེ་ནི་དེ་འདྲའི་གཅིག་གི་ཐོག་ནས་ད་སངས་རྒྱས་བཅོམ་ལྡན་འདས་ལ་མདོ་འདི་ནས་ཞུས་པ་ཡིན་ན། སངས་རྒྱས་ཚོགས་གཉིས་བསྒོམས་པའི་སྟོབས་ཀྱིས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཀྱི་གྲོགས་བྱས་པ་ལ་བརྟེན་ནས་ཚོགས་གཉིས་རྫོགས། ཚོགས་གཉིས་རྫོགས་ནས་སངས་རྒྱས། སངས་རྒྱས་ཚར་བའི་རྗེས་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་འཕྲིན་ལས་ལ་བརྟེན་ནས་གྲུབ་མཐའ་རྣམ་བཞི་བྱུང་བ་རེད་ཟེར་ཡ་ད་དེའི་སྐད་ཆ་དེ་དེ་རེད། རྡོག་རྡོག་བྱས་ན་དེ་ཆགས་བསྡད་པ་རེད། དེ་འདྲའི་གི་གྲུབ་མཐའ་རྣམ་བཞི་མར་གསུང་མཁན་གྱི་དེ་ནི་སངས་རྒྱས་ལ་ཨ་ནི་མཆོད་པ་བརྗོད་ཀྱི་ཡིན། འོ་དེ་གསུངས་ཡོད་རེད། དེ་ནི་ང་རང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ ག་རེ་ཟེར་དགོས་རེད་ད། འཁྲུངས་འདས་ཀྱི་སྐོར་ཅིག་ཡོད་རེད་བ། ཐར་པ་སེམས་བསྐྱེད་ལྡན་ནི་འཁྲུངས་འདས་ཀྱི་སྐོར་དེ། ག་དུས་སྐུ་འཁྲུངས་པ་རེད། ག་དུས་དགོངས་པ་མྱ་ངན་ལས་འདས་པ་རེད་ཟེར་འཁྲུངས་འདས་སྐོར་གྱི་ལོ་ཚིགས་བརྩི་སྟངས་ཅིག་ཡོད་རེད་བ། དུས་ཚིགས་བརྩི་སྟངས་དེ་ལ་ད་ལྟ་བོད་ཀྱི་མཁས་པའི་ལེགས་བཤད་ནང་ལ་བྱས་པ་ཡིན་ན། ཡོངས་གྲགས་ཀྱི་མི་འདྲ་བ་ཅིག་གིས་ད་33་ཙམ་ཅིག་རག་གི་ཡོད་རེད། མི་འདྲ་བ་ཅིག་གིས་33་ཙམ་ཅིག་རག་གི་ཡོད་རེད། འཁྲུངས་འདས་སྐོར་ལ། ཡིན་ན་ཡང་། ད་དེ་རིང་སང་ཉིན་རྒྱ་གར་ཕྱི་ནང་ཚང་མ་པའི་ཐུན་མོང་དུ་ཁས་ལེན་བྱེད་ཀྱི་ད་ང་ཚོ་རྒྱ་ཆེ་ཤོས་དང་ཁྱབ་ཆེ་ཤོས་དེ་གནས་བརྟན་སྡེ་པ། གནས་བརྟན་སྡེ་པའི་ལུགས་ཀྱི་ཨ་ནི་སངས་རྒྱས་ག་རེ་ཟེར་དགོས་རེད། འཁྲུངས་འདས་བརྩི་ཡས་ཅིག་ཡོད་རེད་བ། དེ་པས་ང་ཚོ་ག་རེ་ཟེར་དགོས་རེད། ཁུངས་བཙན་ཤོས་ལ་བརྩི་གི་ཡོད་རེད། ཁུངས་བཙན་ཤོས་ལ་བརྩི་གི་ཡོད་རེད། ད་དེའི་གི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པའི་དུས་ཚོད་དེ་ཨ་ནི་སྤྱི་ལོ་མ་ཚུད་གོང་གི་ད་སྤྱི་ལོ་མ་ཚུད་གོང་ནས་ཡར་བརྩིས་པ་ཡིན་ན། ཨ་ནི་ལོ་623་ལ་སྐུ་འཁྲུངས་པ་དེ་འདྲས་གསུངས་ཡོད་རེད། ཁོང་ཚོ་གིས། སྤྱི་ལོ་མ་ཚུད་པའི་སྔོན་གྱི་ལོ་623་ལ་ཨ་ནི་སྐུ་འཁྲུངས་པ། ལུམ་བི་ནི་ལ་སྐུ་འཁྲུངས་པ་དེ་འདྲས་གསུངས་པ་རེད། ལུམ་བི་ནི་ལ་སྐུ་འཁྲུངས་པ་དང་དེ་ནས་དགུང་ལོ་81། དེ་ནས་དགུང་ལོ་81་ད་ཕྱི་ལོ་མ་ཚུད་པའི་གོང་གི་ལོ་544་ལ་ཨ་ནི་རྩྭ་མཆོག་གྲོང་ལ་དགོངས་པ་མྱ་ངན་ལས་འདས་པ་དེ་གསུང་གི་ཡོད་རེད། ད་དེའི་སྐད་ཆ་དེ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དཔེ་ད་ནང་པའི་གི་དཔེ་ག་རེ་ཟེར་དགོས་རེད། རྒྱལ་ཁབ་ཕལ་མོ་ཆེ་གི་སངས་རྒྱས་ཀྱི་འཁྲུངས་འདས་གཅིག་གྱུར་གྱི་ཐོག་ནས་ཨ་ནི་ཁས་ལེན་པའི་དུས་ཚོད་ཆགས་བསྡད་ཡོད་རེད། ད་བརྩི་སྟངས་དེ་ནང་བཞིན་བྱས་པ་ཡིན་ན་ཨ་ནི། སྤྱི་ལོ་1956་ལོ་ལ། སྤྱི་ལོ་1956། སྤྱི་ལོ་1956་གི་ལོ་ལ་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་དེ་ནི་རྗེས་དྲན་གྱི་ག་རེ་ཟེར་དགོས་རེད། ད་ང་ཚོ་དཔེ་དེ་ཚོགས་འདུ་ཆེན་པོ་ཅིག་རྒྱལ་སྤྱི་རང་བཞིན་ལྡན་པའི་ཚོགས་འདུ་ཆེན་པོ་ཅིག་སྔོན་མ་རྒྱ་གར་ལ་ཚོགས་པ་རེད་བ། ཕྱི་ལོ་1956་གི་ལོ་ལ། ཕྱི་ལོ་1956་གི་ལོ་ལ་དེ་ནི་སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ད་ལོ་2500་འཁོར་བའི་500་ཧྲིལ་པོ་འཁོར་བའི་གི་དེ་ནི་རྗེས་དྲན་དེ་དཔེ་རྒྱལ་སྤྱི་རང་བཞིན་ལྡན་པའི་ཚོགས་འདུ་ཆེན་པོ་ཅིག་རྒྱ་གར་ལ་ཚོགས་པ་རེད། དེའི་ཞོར་གཅིག་དང་དེ་ནས་བརྩིས་པ་ཡིན་ན་ད་ལྟའི་བར་དུ་ད་ང་ཚོ་ཕྱི་ལོ་2019་ལ་སླེབས་འོང་དུས་སྐབས་ལ་སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ལོ་ག་ཚོད་ཕྱིན་ཡོད་རེད་ཟེར་ན། ལོ་2663་ཕྱིན་ཡོད་རེད། 2663་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད་ག་ན། ད་དེའི་སྒང་ལ་ག་རེ་ཟེར་དགོས་རེད། ལོ་2500་རེད་བ། ད་ལོ་2500་འཁོར་ཡ་གི་རྗེས་དྲན་དེ། རྗེས་དྲན་གྱི་ཚོགས་འདུ་དེ་ག་རེ་ཟེར་དགོས་རེད། ད་ཕྱི་ལོ་1956་ལོ་ལ་ཚོགས་ཡོང་དུས་ཙ་ནས་ད་དེ་ནས་བརྩིས་པའི་ད་ལྟའི་བར་དུ་ག་ཚོད་ཕྱིན་ཡོད་རེད་ཟེར་ན། 56་བྱས། 66། 76། 81། 99། 2006། 2016་བྱས། 17། 18། 19། ལོ་63་ནས་ན་ག་ཚོད་རེད་ད། 2500་སྐོར་ལ་ལོ་63་ནས་ན། ཨ་ནི། 2500་རེད་བ། 2500་སྐོར་ལ་63་བསྣན་པ་ཡིན་ན། 563། ཨ་ནི་2563་རེད། འོ་དེ་རེད། ད་དེ་རེད། འོ་དེ་ཕྱིན་ཡོད་རེད། ད་ད་ལྟ་ད་རེས་2019་ལོ་ལ་ད་སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ལོ་ག་ཚོད་ཕྱིན་ཡོད་ཟེར། འོ་དེ་ཕྱིན་ཡོད་རེད། དེ་གས་དེ་གནད་འགག་ཆེན་པོ་རེད། གནད་འགག་ཆུང་ཆུང་མ་རེད། ཆེན་པོ་རེད། ང་རང་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན། ཨ་ནི་ནང་པ། པའི་སངས་རྒྱས་ལ་དེ་ག་རེ་ཟེར་དགོས་རེད། དེ་ནི་པའི་བསྟན་པ་བརྩི་མཁན། དེ་འདྲའི་ཅིག་གིས་མི་གཞན་པའི་སྐད་ཆ་བྱུང་དུས་སྐབས་ལ་སངས་རྒྱས་ག་དུས་སྐུ་འཁྲུངས་པ་རེད། ག་དུས་དགོངས་པ་མྱ་ངན་ལས་འདས་པ་རེད། ད་ལྟའི་བར་དུ་སངས་རྒྱས་དགོངས་པ་མྱ་ངན་ལས་འདས་ནས་ལོ་ག་ཚོད་ཕྱིན་ཡོད་རེད་ཟེར་དུས་སྐབས་ལ་སྐད་ཆ་བཤད་ཡ་མེད་པ་ཡིན་ན་ཧ་ཅང་གི་དེ་ནི་ཁྱད་མཚར་ཆགས་བསྡད་ཡོད་རེད། དེ་འདྲའི་ཚེ་དེ་གས་དེ་ཐུགས་ལ་བཞག་རོགས་བྱེད་ཟེར་ངས་རྐང་བཙུགས་ནས་ཞུས་པ་ཡིན། ད་དེ་ཞུ་རྒྱུ་དེ་ལ་ཨ་ནི། དུ་གསུངས་འདུག་རྒྱལ་བའི་རྒྱལ་ཚབ་མི་ཕམ་མགོན་པོ་དང་། རྒྱལ་བའི་མཁྱེན་རབ་གཅིག་བསྡུས་འཇམ་པའི་དབྱངས། རྒྱལ་བའི་ལུང་བསྟན་ཀླུ་སྒྲུབ་ཐོགས་མེད་ཞབས། ཨ་ནི་རྒྱལ་བ་གཉིས་པ་ཡབ་སྲས་བཅས་ལ་འདུད་ཟེར་དུས་སྐབས་ལ་ད། དེའི་ཚིག་ཤོ་ལོ་ཀ་གཅིག་དེ་ནང་ག་རེ་ཡོད་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་དང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས། ཨ་ནི་ད་ག་ནང་བཞིན་བྱས་ནས་ཀླུ་སྒྲུབ་དང་ཐོགས་མེད། ཨ་ནི་རྒྱལ་བ་གཉིས་པ་ཟེར་དུས་ཙ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ། དེ་ཚོ་ལ་མཆོད་བརྗོད་ཆགས་བསྡད་ཡོད་རེད། ད་དེ་ན་ནི་ཨ་ནི། བྱམས་འཇམ་དབྱངས་གཉིས་ལ་མཆོད་བརྗོད་བྱེད་དགོས་ཡ་ག་རེ་རེད་ཟེར་ན། སངས་རྒྱས་ཚར་བའི་རྗེས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ལ་ད་བརྗོད་བྱ་ཚིག་བསྡོམས་པ་ཡིན་ན་གཉིས་ཆགས་ཀྱི་ཡོད་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཅིག་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་གཅིག་གཉིས། ཡང་མིན་ན་ད་མངོན་པའི་གི་གཞུང་དེ་ཚོ་གི་སངས་རྒྱས་ཀྱི་གསུང་བྱང་ཆུབ་ཀྱི་མངོན་པའི་སྡེ་སྣོད་ཀྱི་དེ་ཚོ་གི་འཕྲིན་ལས་མར་དར་ཁྱབ་ལ་གཏོང་མཁན་གྱི་བྱང་ཆུབ་སེམས་དཔའ་གཅིག་དང་། ཨ་ནི་ད་ག་ནང་བཞིན་བྱས་ནས་མདོ་སྡེ་གི་སྡེ་སྣོད་དེ་ཚོ་མར་དར་ཁྱབ་ལ་དར་ཁྱབ་ཆེན་པོ་བཏང་མཁན་གྱི་བྱང་ཆུབ་སེམས་དཔའ་གཅིག་གཉིས་བྱུང་བ་རེད། རེད་བ། དེ་གཉིས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མདོ་སྡེའི་སྡེ་སྣོད་ཀྱི་མར་དར་ཁྱབ་ཤུགས་ཆེན་པོ་བཏང་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་དང་། མངོན་པའི་སྡེ་སྣོད་མར་དར་ཁྱབ་ཤུགས་ཆེན་པོ་བཏང་མཁན་དེ་རྗེ་བཙུན་འཇམ་པའི་དབྱངས། ཡང་མིན་ན། དངོས་བསྟན་སྟོང་ཉིད་ཀྱི་རིམ་པ་མར་དར་ཁྱབ་ཤུགས་ཆེན་པོ་བཏང་མཁན་དེ་ལ་རྗེ་བཙུན་འཇམ་པའི་དབྱངས་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་མར་དར་ཁྱབ་ཤུགས་ཆེན་པོ་བཏང་མཁན་དེ་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ། དེའི་ཆ་ནས་ཁོ་གཉིས་ལ་ཁྱད་ཆོས་བྱས་པ་རེད། ད་དེ་རྗེས་ལ་ཀླུ་སྒྲུབ་ཐོགས་མེད་གཉིས་ལ་ཁྱད་ཆོས་བྱས་པ་ག་ཟེར་ན། ང་ཚོ་ཐེག་པ་ཆེན་པོའི་གི་དབུ་མ་པའི་གྲུབ་མཐའི་སྲོལ་འབྱེད་མཁན་དེ་ཀླུ་སྒྲུབ་དང་། སེམས་ཙམ་པའི་གྲུབ་མཐའི་སྲོལ་འབྱེད་མཁན་དེ་ཐོགས་མེད་ཡིན་ཙང་། དེའི་ཆ་ནས་ཁོ་གཉིས་ལ་ཁྱད་ཆོས་བྱས་པ་རེད། རྗེ་ཙོང་ཁ་པ་ཆེན་པོ་ལ་ཁྱད་ཆོས་བྱེད་དགོས་ཡ་ག་རེ་ཟེར་ན། ད་ང་ཚོ་རི་བོ་དགེ་ལྡན་པ་ཡིན་པའི་ཆ་ནས་དགེ་ལྡན་པའི་ལྟ་གྲུབ་ཐོག་མ་སྲོལ་ཕྱེ་མཁན་དེ་རྗེ་ཙོང་ཁ་པ་ཡིན་ཙང་། དེའི་ཆ་ནས་ཨ་ནི་ཁྱད་ཆོས་བྱས་པ་རེད། ད་དེ་འདྲས་ཅིག་ཡིན། འདི་བྱས་ན། དེའི་གཞུག་གུ་དེ་ལ་རྗེ་ཙོང་ཁ་པ་ཆེན་པོ་ནི་ཁྱད་ཆོས་བྱེད་དགོས་ཡ་དེ་ནི་ང་ཚོ་ད་རི་བོ་དགེ་ལྡན་པ་ཡིན་པའི་ཆ་ནས་ད་དགེ་ལུགས་པའི་ཤིང་རྟའི་སྲོལ་འབྱེད་མཁན་དེ་ཁོ་རང་ཡིན་ཙང་། རྒྱལ་བ་གཉིས་པ་ཟེར་ཡ་དེ་རྗེ་ཙོང་ཁ་པ་ཆེན་པོ་རེད། དེ་ནས་ཡབ་སྲས་ཟེར་དུས་ཙ་ནས་ཕལ་ཆེར་ད་ཁོ་རང་གི་སྲས་རྣམ་གཉིས་ཡོད་ཀྱི་རེད། ད་དེ་གི་འཆད་རྩོད་དེ། འཆད་རྩོད་འགྲིག་པ་བྱས། ད་དེའི་གཞུག་གུ་གི་ཨ་ནི་ཤོ་ལོ་ཀ་གཅིག་འདུག་བ། དེ་ག་རེ་ཟེར་ན་གྲུབ་མཐའ་བཤད་པའི་ཕན་ཡོན་དེ་བསྟན་དགོས་པ་རེད་ཟེར། འདི་གི་གང་ཞིག་རྟོགས་ན་ཟེར་དེ་གྲུབ་མཐའ་བཤད་པའི་ཕན་ཡོན་རེད་ད། ད་འདི་འདྲ་གསུངས་འདུག་གང་ཞིག་རྟོགས་ན་ཕྱི་དང་ནང་གི་བསྟན་པའི་ཁྱད་པར་ཀུན་མཐོང་ཞིང་། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བ་མཆོག་གི་བརྟུལ་ཞུགས་འཛིན། ངོ་མཚར་གྲགས་པའི་བ་དན་དཀར་པོ་གཟིར་ནས་སྐྱེ་བོའི་མགྲིན་བྱེད་པ། རང་གཞན་གྲུབ་མཐའི་དེ་ཉིད་འབྱེད་ལ་མཁས་པ་སུ་ཞིག་བརྩོན་པ་དོ། དེ་གཙོ་བོ་ག་རེ་ཟེར་དགོས་པ་རེད་ཟེར་ན། ད་གྲུབ་མཐའ་དེ་ཤོ་ལོ་ཀ་གཅིག་དེ་གིས་ཨ་ནི་གྲུབ་མཐའ་བཤད་པའི་ཕན་ཡོན་བསྟན་དགོས་པ་རེད། ད་ཕན་ཡོན་གང་ཅིག་བསྟན་དགོས་པ་རེད་ཟེར་དུས། ད་ཕན་ཡོན་དེ་ལ་ག་རེ་ཡོད་རེད་པས་ཟེར་ན། འདུག་ཟེར་ནས་མི་འདྲ་བ་གཅིག་གི་ཨ་ནི་བཞི་ཡོད་རེད། གཅིག་ག་རེ་རེད་ཟེར་ན། གྲུབ་མཐའ་ཟེར་ཡས་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན། ཕྱི་ནང་གི་ང་ཚོ་ག་རེ་ཟེར་དགོས་རེད། སྟོན་པ་ཡོད་རེད་བ། ཕྱི་ནང་གི་བསྟན་པ། བ་འོག་ས་ལ་ལྟ་ན་ཅིག་བསྟན་ཟེར་ཡས་དེ་ཕྱི་ནང་གི་ཨ་ནི་གཞི་ལམ་འབྲས་བུའི་གི་རྣམ་གཞག་དེ་མི་འདྲ་བ་དེ་གཅིག་ཤེས་ཡོང་གི་རེད། དེ་དང་པོ་གྲུབ་མཐའ་བཤད་པའི་ཕན་ཡོན་གཅིག་རེད། ཨ་ནི་ད་མཁས་པ་མང་པོའི་གི་མདུན་ལ་ཨ་ནི་གཞུང་ལུགས་འཆད་པ་ཡིན་ན་འདྲ། གཞུང་ལུགས་ཀྱི་ཐོག་ནས་བགྲོ་གླེང་བྱས་པ་ཡིན་ན་འདྲ། དེ་ནི་དེ་འདྲའི་བྱེད་ཡོང་དུས་ཙ་ནས་ག་རེ་ཟེར་དགོས་རེད། ཨ་ནི་དཔེ་ག་རེ་ཕྱི་རོལ་པའི་གྲུབ་མཐའ་བཤད་པ་ཡིན་ན་འདྲ། ནང་པའི་གྲུབ་མཐའ་བཤད་པ་ཡིན་ན་ག་འདྲ་ཅིག་བཤད་དགོས་ན་ཡང་དཔེ་ཐོགས་པ་མེད་པ་བཤད་ཐུབ་ངེས་རེད་བ། དེ་འདྲའི་དེ་ཨ་ནི་གྲུབ་མཐའ་བཤད་པའི་ཕན་ཡོན་གཉིས་པ་དེ་རེད། ད་གྲུབ་མཐའ་བཤད་པའི་ཕན་ཡོན་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དཔེ་ག་རེ་ཟེར་དགོས་རེད། ལུང་པ་དེའི་ནང་དུ་འཇིག་རྟེན་དེའི་ནང་ལ་ཨ་ནི་དཔེ་གཟུར་གནས་ཀྱི་སྐྱེ་བོ་མང་པོའི་གི་བློ་གཟུ་བོར་གནས་པའི་མཁས་པ་མང་པོའི་གི་ད་དཔེ་ཁོང་མཁས་པ་ཆེན་པོ་རེད་ད། ཧ་ཅང་གི་མཁས་པ་ཡོད་རེད་ད་ཟེར་ཡ་གི་སྙན་གྲགས་ཆེན་པོ་ཡོང་གི་རེད། རེད་བ། དེ་གསུམ་པ་དེ་རེད། དེ་ནས་ད་གནད་འགག་ཆེན་པོ་བཞི་པ་དེ་ག་རེ་ཟེར་ན། རང་དང་གཞན་གྱི་ཨ་ནི་གྲུབ་མཐའ་དམན་མཆོག་གི་ཁྱད་པར་དེ་ཤེས་ནས་ཨ་ནི་བླང་དོར་བྱེད་པ་དེ་ད་དེ་གནད་འགག་ཆེ་ཤོས་དེ་རེད་བ། ནང་པའི་གྲུབ་མཐའ་དང་ཕྱི་རོལ་པའི་གྲུབ་མཐའ་གི་གཞི་ལམ་འབྲས་བུའི་ཁྱད་པར་དེ་ཤེས་ཡོང་དུས་ཙ་ནས་དེ་ནི་བླང་དོར་ཟེར་དུས་སྐབས་ལ་སོ་སོའི་གི་ཉམས་ལེན་བྱེད་དགོས་ག་རེ་རེད་ཤག་སོ་སོ་འཇུག་ས་གི་གྲུབ་མཐའ་དེ་ག་རེ་རེད་ཤག་འཇུག་མི་ཉན་ས་གི་གྲུབ་མཐའ་དེ་ག་རེ་རེད་ཤག་སོ་སོ་གི་ཉམས་ལེན་བྱེད་དགོས་ཡ་དེ་ག་རེ་རེད་ཤག་ཉམས་སུ་ལེན་མི་དགོས་ཡ་དེ་ག་རེ་རེད་ཤག་ཟེར་དེའི་ཁྱད་པར་དེ་འབྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་གྲུབ་མཐའ་བཤད་པའི་ཕན་ཡོན་དེ་འདྲ་ཞིག་ཡོད་རེད། དེ་གསུང་དགོས་པ་གཙོ་བོ་དེ་ཤོ་ལོ་ཀ་དེ་ནང་ལ། ད་བཞི་པ་དེ་གི་གཙོ་བོ་བཤད་ཡ་ག་རེ་བཤད་དགོས་པ་རེད་ཟེར་ན། ཨ་ནི་ཁོ་གྲུབ་མཐའ་གི་ཁྱད་པར་དེ་ཤེས་ཡོང་དུས་གྲུབ་མཐའ་བཟང་ངན་ཤེས་ཡོང་དགོས་རེད་བ། ད་གྲུབ་མཐའ་བཟང་ངན་ཤེས་ཡོང་དུས་ཙ་ནས་ཨ་ནི་སོ་སོ་ད་འཇུག་ས་གི་གྲུབ་མཐའ་དེ་ག་རེ་ཡིན་མིན་དང་འཇུག་མི་ཉན་ས་གི་གྲུབ་མཐའ་ག་རེ་ཡིན་མིན་ཁྱད་པར་དེ་ཤེས་ཡོང་དགོས་རེད་བ། ད་དེ་གནད་འགག་ཆེ་ཤོས་དེ་རེད་དོ། ད་དེའི་གཞུང་དེ་ག་རེ་བསྟན་དགོས་པ་རེད་ཟེར་ན་གཙོ་བོ་དེ་གྲུབ་མཐའ་བཤད་པའི་ཕན་ཡོན་བྱས་རེད་བ། ད་དེའི་གཞུག་གུ་དེ་ལ་ཨ་ནི་བཤད་པ་དམ་བཅའ་དེ་རེད། བཤད་པ་དམ་བཅའ་ག་རེ་ཟེར་ན། དེ་བཞིན་མཁས་པའི་ལེགས་བཤད་ཀུན་བཏུས་ནས། རང་དང་སྐལ་བ་མཉམ་པ་རྗེས་གཟུང་ཕྱིར། གྲུབ་མཐའི་རྣམ་གཞག་མདོ་ཙམ་བརྗོད་པར་བྱ་ཟེར་དེ་གི་ཚིག་གསུམ་དེ་གི་བཤད་པ་དམ་བཅའ། དེ་ག་རེ་གསུང་དགོས་པ་རེད་ཟེར་ན། དེ་བཞིན་མཁས་པའི་ལེགས་བཤད་ཀུན་བཏུས་ནས་ཟེར་དེ། གཙོ་བོ་དེ། དེ་བཞིན་དམ་པའི་ལེགས་བཤད་ཀུན་བཏུས་ནས་ཟེར་ཡ་གི་དམ་པའི་ལེགས་བཤད་ཚིག་བསྡུ་ཡ་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི། ཁོ་རང་གི་སྐུ་ཕྲེང་དང་པོ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་གྲུབ་མཐའ་ཆེན་མོ་ནང་ལ་ཡོད་བསྡད་པའི་ལེགས་བཤད་ཀྱི་དོན་དག་དེ་ཚིག་སྙིང་པོ་ཚིག་བསྡུས་ནས་རེད་བ། རང་དང་སྐལ་བ་མཉམ་པ་རྗེས་སུ་བཟུང་བའི་ཆེད་དུ་བྱེད་དུས་སྐབས་ལ་ད་དཔེར་ན་ཆ་བཞག་ན། གྲུབ་མཐའ་མཛད་པ་པོ་ཁོ་རང་དང་སྐལ་བ་མཉམ་པ། སྐལ་བ་མཉམ་པ་ཟེར་དུས་ཙ་ནས་དཔེར་ན་ཆ་བཞག་ན་རིགས་གཅིག་ཀུན་མཁྱེན་འཇིགས་མེད་དབང་པོ་གི་གྲུབ་མཐའི་རྣམ་གཞག་དེ་མཛད་པ་དེའི་གི་གྲུབ་མཐའ་དེའི་ཐག་དེ་འདྲ་ཅིག་བསྟན་པ་ཡིན་ན་ཏག་ཏག་བློ་ལ་རན་པོ། བློ་ལ་འཚམ་པོ། དེའི་གི་ཕན་ཐོགས་ཡོད་ས་གི་གང་ཟག་དེ་ཚོ་ལ་ཕན་བཏགས་པའི་ཆེད་དུ། ཨ་ནི་ངས་གྲུབ་མཐའི་རྣམ་གཞག་དེ་མདོར་བསྡུས་ཤིག་མཇལ་གྱི་ཡིན་གསུངས་པ་རེད། མདོར་བསྡུས་ཤིག་མཇལ་གྱི་ཡིན་ཟེར་ཡ་དེ་རྩོམ་པ་དམ་བཅའ། རྩོམ་པ་དམ་བཅའ་ཟེར་ཡ་དེ་བོད་ཀྱི་དཔེ་ཆ་ནང་གལ་ཆེན་པོ་བརྩི་གི་ཡོད་རེད། རྩོམ་པ་དམ་བཅའ་ཟེར་དགོས་ཡ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་དང་པོ་གྲུབ་མཐའི་རྣམ་གཞག་མ་རྩོམ་པའི་གོང་ལ་ངས་གྲུབ་མཐའི་རྣམ་གཞག་འདི་འདྲ་ཅིག་བཤད་ཀྱི་ཡིན་ད་རྩོམ་གྱི་ཡིན་ད་ཟེར་ཡ་གི། སེམས་ཀྱི་ནང་ནས་ཁས་ལེན་ཡོད་པ་ཙམ་དུ་མ་ཟད། རེད་བ། ཡིག་ཐོག་ལ་མར་ཁས་ལེན་གྱི་ཡི་གེ་ཁས་ལེན་གྱི་དམ་བཅའ་དེ་ཡིག་ཐོག་ལ་མར་བཀོད་ཡོང་དུས་ཙང་ནས་ཨ་ནི། ག་རེ་ཟེར་དགོས་རེད། དེ་ཁས་ལེན་བཞག་ཚར་བའི་རྗེས་ལ། ཨ་ནི་ཁས་ལེན་གྱི་དོན་དག་དེ་མ་གྲུབ་ཀྱི་བར་དུ་མི་གཏོང་བ་དང་དེ་འདྲ་ལ་ཁྱད་པར་ཡོད་རེད་བ་ད། རེད་བ། ཨ་ནི་རྩོམ་པ་དམ་བཅའ་བ་ལ་དེར་དགོས་པ་གཉིས་ཡོད་རེད་བ། དགོས་པ་ག་རེ་ཟེར་ན། རྩོམ་པའི་བར་ཆད་ཞི་བ་དང་རྩོམ་པ་མཐར་ཕྱིན་པ་དེ་རེད་བ། འོ་དེ་འདྲའི་གི་དགོས་པ་གཉིས་ཀྱི་ཆེད་དུ་རྩོམ་པ་དམ་བཅའ་དེ་རེད། དེ་ག་རེ་ཟེར་དགོས་རེད། ཅེས་བྱས། དེ་ནས་གནས་བརྟན་ཉན་པར་དཀའ་བ་དེ་དེའི་ཚིག་ཐ་མ་དེ། བློ་གསར་དོན་གཉེར་དེ་རྣམས་གུས་པས་ཉན་ཟེར་ཡ་དེ་གནས་བརྟན་ཉན་པར་དཀའ་བ་རེད། དེ་འདྲ་ཡིན་ཙང་ད། བློ་གསལ་པོ་ཡོད་མཁན། གྲུབ་མཐའི་རྣམ་གཞག་དེ་བཤད་པ་ཡིན་ན་བློ་ལ་ཡག་པོ་འཆར་ཐུབ་མཁན། ཨ་ནི་གྲུབ་མཐའ་ལ་དོན་གཉེར་ཡོད་མཁན། ད་ཁྱད་ཆོས་གཉིས་ཚང་དགོས་ཀྱི་འདུག་ཁྱད་ཆོས་དང་པོ་དེ་ག་རེ་ཚང་དགོས་འདུག་ཟེར་ན་སོ་སོ་གི་གྲུབ་མཐའི་རྣམ་གཞག་ཤེས་པའི་གི་ཤེས་རབ་ཡོད་མཁན། ཤེས་རབ་ཡོད་ན་ཡང་དོན་གཉེར་མེད་ན་ཕན་མི་ཐོགས་པ་ཡིན་ཙང་དོན་གཉེར་དང་ཤེས་རབ་གཉིས་ཀ་ཡོད་མཁན། ཡང་དོན་གཉེར་ཡོད་ན་ཡང་རྩ་ནས་ཤེས་རབ་མེད་དེ་ངས་ཧ་ཅང་གི་དབང་པོ་རྟུལ་པོ་ག་ཚོད་བཤད་ན་ཡང་ཨ་ནི་གོ་མི་ཐུབ་མཁན་ཅིག་ནི་ཕན་གི་མ་རེད་བ། དེ་འདྲ་ཡིན་ཙང་བློ་གྲོས་གསལ་བ་ཡོད་མཁན་གྱི་ཁྱད་ཆོས་གཅིག་དེ་ཡོད་པ་ཙམ་དུ་མ་ཟད་དེའི་སྒང་ལ་དོན་གཉེར་ཡོད་མཁན་གྱི་གང་ཟག་དེ་ཚོ་ཡིན་ན་ད་གྲུབ་མཐའི་རྣམ་གཞག་དེ་བཤད་པ་དེ་གི་ཕན་ཐོགས་ཡོད་རེད། དེ་ནི་ཡག་པོ་བྱས་ནས་ཉན་ཤོག་ཟེར་བ་རེད་ད། དེ་གནས་བརྟན་ཉན་པར་དཀའ་བ་རེད། ད་དེ་རིང་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་གི་གཞུང་དེ་གི་གཞུང་དངོས་མཇུག་གསུམ་གི་ནང་ནས། ཡང་མིན་ན་སྔོན་འགྲོ་དངོས་གཞི་མཇུག་གསུམ་གི་ནང་ནས་སྔོན་འགྲོའི་སྐོར་དེ་ངས་ཞུས་ཚར་བ་ཡིན་ཟེར་བ། སྔོན་འགྲོའི་སྐོར་དེ་ཞུས་ཚར་བ་ཡིན། དེ་གལ་ཆེན་པོ་རེད། རྗེས་མ་ད་ཁྱོད་རང་ཚོ་གི་ཡང་གཞུང་ལུགས་ཆེན་པོ་ག་རེ་ཉན་པ་ཡིན་ན་ཡང་འགྲོ་སྟངས་འདུག་ཟེར་ནས་གཅིག་པ་ཡོང་གི་རེད། ད་རིང་འདི་ཡག་པོ་བྱ་དགོས་པ་ཡིན་ན། དེ་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ལ་གོང་གི་ང་ཚོ་འཆད་བྱེད་དང་གཞུང་ལུགས་དེ་གའི་དེ་གའི་ང་ཚོ་ཚིག་གཅིག་རེ་གཅིག་རེ་གི་འགྲེལ་བཤད་དེ་ཨ་ནི་ང་ཚོ་རྒྱག་དགོས་ཡ་མི་འདུག་བསམ་ནས་ངས་རྒྱག་མེད། གང་ལྟར་ཆོག་དེ་གི་གཞུང་གི་གནད་འགག་དེ་ཁོ་རྡོག་རྡོག་བྱས་ནས་ཚུར་ལེན་ནས་ངས་ཁྱོད་རང་ཚོ་ལ་ཞུས་པ་ཡིན། ཨ་ནི་ང་ཚོ་དངོས་གཞི་གྲུབ་མཐའ་སྐོར་ལ་སླེབས་ཡོང་དུས་སྐབས་ལ་དེ་ནི་ང་ཚོ་ཞིབ་ཚགས་བྱས་ནས་འགྲོ་ཆོག་གི་རེད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་བྱས་ནས་མཚམས་བཞག་གི་ཡིན། དེ་ནས་རྣམ་པ་ཚོ་ཚང་མ་ག་རེ་ཟེར་དགོས་རེད། ཡང་ཅིག་སོ་སོ་གི་དུས་ཚོད་ཡག་པོ་བཏོན་གསན་པ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་དང་། དེ་ནས་ག་རེ་ཟེར་དགོས་རེད། ང་ཚོ་རྗེས་མའི་དུས་ཚོད་ནང་ལ་ད་ཡི་གྲུབ་མཐའ་དངོས་གཞིའི་སྐོར་སླེབས་ཡོང་གི་རེད། ཨ་ནི་ཞིབ་ཚགས་ཀྱི་ཐོག་ནས་མར་འགྲོ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ།